Hello everyone, welcome back to our channel. ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རེས་སྙིང་བསྡུས་དེ་ག་རེ་ཡིན་ཟེར་ན། ང་ཚོ་གི་ད་Burlington Vermont ང་རང་ཚོ་ད་ཨ་རིའི་ནང་ནས་ས་གནས་ཆུང་ཤོས་ཅིག་རེད་རོ། དེ་ལ་ད་རེས་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་ཀྱི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་ཨ་ནི་ང་ཚོ་ད་ལྟ་ནིའུ་ཡོག་ནས་སྐུ་ངོ། Washington DC ནས་སྐུ་ངོ་དོན་གཅོད་ལགས། ཨ་ནི་དེ་ང་ཚོ་དེ་ལ་ཕེབས་ནས་ད་རེས་ཀྱི་པྲོ་གྲམ་དེ་འདི་ནང་ལ་རེད། རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད། འདི་ང་ཚོ་Burlington Town Hall རེད། ད་འདི་Burlington Vermont ནང་ལོགས་ཀྱི་City Hall དེ་རེད། འདི་ནང་ལ་ང་ཚོ་ད་ལྟ་སྲིད་སྐྱོང་གིས་བཀའ་སློབ་གནང་། བཀའ་སློབ་གནང་ཚར་ན་གཞས་སྣ་འཁྲབ་སྟོན་ཏོག་ཙམ་བྱེད། ཨ་ནི་དེ་ནས་ང་ཚོ་potluck ཞལ་ལག་འདི་འདྲ་བོ་བྱས་ནས་མཉམ་དུ་བྱས་ནས་བསྡད་ཡ་རེད། ཨ་ནི་འདི་གི་སྙིང་བསྡུས་འདི་ད་རེས་རྣམ་པ་ཚོ་ལ་ཤེར་བྱེད་ཡ་ཡིན། རྣམ་པ་ཚོ་གཟིགས་རོགས་གནང་། སྤྲོ་བོ་ཡོང་བའི་རེ་བ་ཡོད་ད། དེ་དངོས་གནས་སུ་ང་ཚོ་དབྱངས་ཅན་ལགས་ཡ་ཡི་བི་ཟི་རེད་ད། ད་རེས་དེ་དབྱངས་ཅན་ལགས་སྐུ་མགྲོན་མེམ་བར་ཞེ་པོ་ཅིག་ཡོད། I know སྲིད་སྐྱོང་། གང་དྲག་དྲག་བྱེད་ཀྱི་ཡོད་ད། Yeah. མེམ་བར་གསར་པ་དང་དབྱངས་ཅན་ལགས་ཚུལ་ཁྲིམས་འདུག་ད་དེ་དེ་ཚང་མ་གྲ་སྒྲིག་གནང་བསྡད་རེད་ད་ཡིན་ན། ཨ་ནི་ཚོགས་སྡེ་ལགས། ཨ་ནི་དེ་ང་ཚོ་ཚོགས་གཙོ་བག་གྲོ་ལ་མ་རེད། ཨ་ནི་ཁོ་རང་ད་ད་རེས་གྲ་སྒྲིག་དེ་དཔེ་དངོས་གནས་མགྱོགས་པོ་མགྱོགས་པོ་བྱེད་ཀྱི་ཡོད་རེད་ད། ཚེ་རིང་ལགས་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ། ཡ་ད་ངས་ཀྱི་བ་ནས་བི་ཌིའོ་ཅིག་རྒྱག་ཤག་ཏོག་ཙམ། So, ready? Ready to dance? Ready མ་ལ་ད་ང་ད་ར། Just a little bit. Thank you. Yeah. དེ་ནས་མར་ཕ་གིར་ད་དེ། ང་ཚོ་Burlington Vermont གི་མི་མང་རེད། མི་མང་། པུ་ར་སྲིད་སྐྱོང་སྒུག་བསྡད་ཡོད་ད། སྲིད་སྐྱོང་ཕེབས་འགྲོ་ཡོད་ད་འདི་ལ། བཀྲ་ཤིས་བདེ་ལེགས་ལགས། ཆོས་སྒྲོན་ལགས་བཀྲ་ཤིས་བདེ་ལེགས། ད་ལྟ་ཚང་མ་སྲིད་སྐྱོང་སྒུག་བསྡད་ཡོད་རེད། སྲིད་སྐྱོང་ཕེབས་འགྲོ་ད་ལྟ་ཝང་ལ་ཕེབས་ཤག་བཀྲ་ཤིས་བདེ་ལེགས། Nice smile. ཨོ་མེ་ཌམ་ལགས་བཀྲ་ཤིས་བདེ་ལེགས། མེ་ཌམ་ག་པར་ཕེབས། མེ་ཌམ་ག་པར་ལྟ་སྐོར་རེད། ག་པར་གཟིགས་སྐོར་རེད། སི་ཊེཇ་ཅེག་བྱེད་ག་སླེབས། སི་ཊེཇ་ཅེག་བྱེད་ག་སླེབས་པས། Nice dress. Thank you. Wow, with the peso good. Wow, look at that. Nice. ཁོང་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སངས་རྒྱས་ལགས། ཐུགས་རྗེ་གནང་། སྐུ་ངོ་དོན་གཅོད་རྣམ་རྒྱལ་ཆོས་གྲུབ་མཆོག་མཛད་རིམ་ལྔ་པ་དེ་ནི་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ་དང་མི་མང་ནས་དྲི་བ་དྲིས་ལན། ལྷག་པར་དུ་བོད་ཀྱི་སྐད་ཡིག་འདྲ་བོ་བྱས་པ་ཡིན་ན། ང་ཚོའི་སྐད་ཡིག་འདི་ལས་སླ་པོ་ཞིག་མ་རེད། འཛམ་བུ་གླིང་གི་སྐད་ཡིག་རྙིང་ཤོས་15ནང་ལོགས་ལ་བོད་ཀྱི་སྐད་ཡིག་འདི་ཚུད་ཀྱི་ཡོད་རེད། ལོ་1000ལྷག་བརྒལ་བའི་སྐད་ཡིག་དེ་ལོ་རྒྱུས་ཡོད་པའི་གི་སྐད་ཡིག་འདི་ང་ཚོ་བོད་པའི་གི་སྐད་ཡིག་འདི་གཅིག་ཆགས་ཀྱི་ཡོད་རེད། ད་ལྟ་བོད་ཀྱི་སྐད་ཡིག་སྒང་ལ་མཁས་པ་ཚོས་བཤད་ཡོང་དུས་ཙམ་པ། ཨ་ནི་བོད་ནང་ལོགས་ལ་ཡང་བོད་ཀྱི་ས་ཁུལ་མི་འདྲ་བ་དེ་ག་ཚང་མ་ནང་ལོགས་ལ་སྐད་ཡིག་གི་སྐད་བརྡ་དང་དེ་ཚོ་ཅིག་ཉམས་ཞིབ་བྱས་ཡོང་དུས་ཙམ་པ་ལ། སྐད་ཡིག་གི་ཁྱིམ་རྒྱུད་ཟེར་གྱི་འདུག་བ། Family of Languages། དེ་འདྲས་76ཡོད་ཟེར་གྱི་འདུག་བ་བོད་ནང་ལོགས་ལ། ཨ་ནི་སྐད་ཆ་བཤད་སྟངས་མི་འདྲ། Dialect་305ཐམ་པ་བོད་ནང་ལོགས་ལ། དུས་རབས་8པ་ནས་བྱས་ནས། དུས་རབས་8པ་ད་8པ་ནས་ཟེར་ན་འགྲིག་རེད། དུས་རབས་8པ་ནས་བྱས་རྗེས་13བར་དུ་ལོ་བརྒྱ་ཕྲག་ལྔ་རིང་ག་ལ་ཡ། ཨ་ནི་བོད་རྒྱ་གར་ནས་ནང་ཆོས་མ་ཡལ་གྱི་སྔོན་ལ། ཨ་ནི་བོད་པའི་པཎྜི་ཏ་ཚོས་བོད་པའི་ལོ་ཙཱ་བ་ཚོས་ཀྱི་མཁས་པ་ཚོས་ཀྱི་ཨ་ནི་དེའི་སྐབས་ཀྱི་ལེགས་སྦྱར། ལེགས་སྦྱར་ཟེར་ན་སཾ་སྐྲྀཏ་ནང་ལ་ཡོད་བསྡད་པ་དང་པཱ་ལིའི་ནང་ལ་ཡོད་བསྡད་པའི་གི་གཞུང་འདི་གའི་ཚང་མ་ལོ་བོད་སྐད་ནང་ཡང་བསྒྱུར་བྱས། ཨ་ནི་ཉར་ཚགས་བྱེད་ཐུབ་མཁན་དེ་ང་ཚོ་མ་གཏོགས་ཡོད་མ་རེད། ནང་པའི་ལུང་པ་མང་པོ་ཡོད་རེད་འཛམ་བུ་གླིང་འདིའི་ནང་ལ། འདིའི་ནང་ལ་ཐེག་པ་ཆེན་པོའི་གཞི་གནས་རེད། ཐེག་པ་ཆེན་པོའི་གཞུང་ཟེར་དུས་ཨ་ནི་ལེགས་སྦྱར་གྱི་གཞུང་ཟེར་གྱི་ཡོད་རེད། ལེགས་སྦྱར་གྱི་གཞུང་ཟེར་དུས་ཙམ་པ་སཾ་སྐྲྀ་ཏ་ནང་ལ་ཡོད་པའི་སཾ་སྐྲྀ་ཏ་ནང་ལ་ཡོད་བསྡད་པའི་གི་གཞུང་ལུགས་ཡོངས་རྫོགས་ཅིག་ཨ་ནི་ང་ཚོ་བོད་སྐད་ནང་ལ་བསྒྱུར་བཞག་ཡོད་རེད། ད་ག་ནང་བཞིན་བྱས་ནས་པཱ་ལིའི་གཞུང་ནང་ལ་ཡོད་བསྡད་པ་དེ་ཚོ་མང་པོ་ཅིག་བོད་སྐད་ནང་ལ་བསྒྱུར་བྱས། ད་ལྟའི་དུས་ཚོད་ལ་ཡ་འཛམ་བུ་གླིང་འདིའི་ནང་ལོགས་ལ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་བཀའ་དང་། རྒྱ་གར་མཁས་པ་ཚོ་གིས་བརྩམས་བཞག་པའི་གི་བསྟན་བཅོས་མང་པོ་ཅིག་ཡོངས་རྫོགས་ཅིག་ཨ་ནི་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པ་དེ་ང་ཚོ་བོད་པ་མ་གཏོགས་ཅིག་གིས་འཛམ་བུ་གླིང་གཞན་པ་གི་ལུང་པ་ནང་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། གལ་ཆེན་པོ་ཞེ་པོ་ཅིག་རེད། འཛམ་བུ་གླིང་ལ་ཡང་ཕན་ཐོགས་ཆེན་པོ་བསྐྲུན་ཐུབ་ཡག་གི་ནུས་པ་ཡོད་བསྡད་མཁན་ཅིག་རེད། འོ་འདུག་བྱེད་དུས་ཙམ་པ་ལ་ཡང་འཛམ་བུ་གླིང་གཞན་པ་ནང་མེད་པའི་གི་ཚིག་མཛོད་ཆེན་མོ་འདི་འདྲའི་བོད་པའི་སྐད་ཡིག་འདི་ཡོད་བསྡད་པ་ཅིག་བོད་པའི་གི་ད་ནང་ཆོས་དང་འབྲེལ་བའི་ཐོག་ནས་གཞུང་ལུགས་ནང་ཡོད་བསྡད་པ་འདི་ང་ཚོ་རྒྱ་ཆེ་ཤོས་ཆགས་བསྡད་ཡོད་པ། འཛམ་བུ་གླིང་ལ་ཡང་ངོམ་ཆོག་པའི་བཟོ་འདྲ་ཞིག་འདུག་བ། གཞན་པ་འགྲེལ་བཤད་ཞེ་དྲག་རྒྱག་དགོས་ཀྱི་མི་འདུག་དེབ་གཉིས་གཉིས་གསར་རྩོམ་ད་ག་རང་བཏོན་པ་ཡིན་ན། བོད་པའི་སྐད་ཡིག་འདི་གལ་ཆེན་པོ་ག་ཚོད་ཡིན་མིན་དེ་མཚོན་ཐུབ་ཀྱི་འདུག་བ། འོ་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད། ད་ང་རང་ཚོའི་མི་རིགས་ཀྱི་ངོ་བོ་ནང་ནས་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་རེད་དེ། ད་རྒྱ་ནག་གཞུང་གིས་བོད་པའི་གི་སྐད་ཡིག་ཁོ་རང་རྩ་མེད་བཏང་ཡ་ལ་ཡ། རེད་བ། མི་རིགས་ཀྱི་ངོ་བོ་གི་རྩ་བ་དེ་སྐད་ཡིག་ལ་ཐུག་གི་ཡོད་དུས་ཙམ་པ་སྐད་ཡིག་རྩ་མེད་བཏང་བ་ཡིན་ན་ཨ་ནི་མི་རིགས་ངོ་བོ་རང་བཞིན་གྱིས་རྩ་མེད་འགྲོ་ཡ་གི་ཟིན་གྱི་རེད། ད་བོད་ནང་ལོགས་ལ་ཡང་གཏན་སྡོད་སློབ་གྲྭ་ཟེར་ཡ་དེ་འདྲས་བཙུགས་ཡོང་གི་འདུག་བ། ཁྱེད་རང་ཚོ་དེ་ཨ་མི་རི་ཀ་ནང་ལོགས་ལ་སྔས་མའི་གདོད་མའི་མི་རིགས་འདི་གའི་དེ་མི་རིགས་དཀར་པོའི་གི་ཨ་ནི་དེ་བསྒྱུར་ཡ་ཁོ་ཚོའི་གི་མི་རིགས་ངོ་བོ་རྩ་མེད་བཟོ་ཡ་གི་ཆེད་དུ་ཨ་ནི་སློབ་གྲྭ་དེ་ཚོ་ཟུར་དུ་བཙུགས་བྱས། གདོད་མའི་མི་རིགས་ནེ་ཊིབ་དེ་གའི་དེ་ར། དེ་གའི་དེ་སློབ་གྲྭ་བཙུགས་བྱས་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ད་ནང་བཞིན་བྱས་ནས་ཨ་ནི་ཁེ་ན་ཌ་ནང་ལོགས་ལ་ཡིན་པ་ཡིན་ནའི་ཕར་སི་ཊི་ནེ་ཤན་ལབ་ཀྱི་འདུག་བ། ཕར་སི་ཊི་ནེ་ཤན་དེ་གའི་དེ་ལ་ཡང་གཏན་སྡོད་སློབ་གྲྭ་དེ་ལ་བཙུགས་བྱས་ཨ་ནི་ཕར་སི་ཊི་ནེ་ཤན་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡ་མང་པོ་བྱས་ཡོད་རེད། དེང་སང་ང་ཚོ་རྒྱ་ནག་ལ་ཕར་དེ་ལབ་པའི་སྐབས་ལ་ཡང་རྒྱ་ནག་གིས་ཨ་མི་རི་ཀས་ཁོ་རང་ཚོ་གདོད་མའི་མི་རིགས་ལ་ག་རེ་བྱས་པ་རེད། ཁེ་ན་ཌ་གི་ཕར་སི་ཊི་ནེ་ཤན་མི་རིགས་དེ་ཚོ་ག་རེ་བྱས་པ་རེད། ཨོ་སི་ཀྲེ་ལི་ཡ་གི་ཨེ་བོ་རི་ཇི་ནལ་སི་དང་ཊོ་རེ་སི་ཊེ་ཊི་ཨའི་ལན་ཌར་སི་གི་མི་ཚོ་ག་རེ་བྱས་ཡོད་རེད། ནིའུ་ཛི་ལན་གི་མའོ་རི་ཚོ་ལ་ག་རེ་བྱས་ཡོད་རེད། ཨ་ནི་ཐ་ན་པའི་སི་ཀེན་ཌི་ནེ་ཝི་ཡ་དང་དེ་ཚོའི་ནང་ལོགས་ལ་སཱ་མིའི་མི་རིགས་ལ་ཡ་ཨ་ནི་ཧྥིན་ལན་དང་ནོར་ཝེ་དང་སི་ཝི་ཌེན་དང་དེ་ཚོ་ཐོན་མཁན་གྱི་ཨ་ནི་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡ་ག་རེ་བྱེད་ཀྱི་ཡོད་མེད་འདི་ཚོ་བཙུགས་བསྡད་ཀྱི་འདུག་བ། འདི་ག་རེ་སྟོན་གྱི་ཡོད་ཟེར་ན། རྒྱ་ནག་གཞུང་གི་སྔས་མའི་གཞུང་འདི་གའི་འདི་གི་བྱས་པ་འདི་གའི་འདི་མ་འགྲིག་པ་ཡིན་པ་ཅིག་ཁོ་ཚོ་ངོས་འཛིན་གྱི་ཡོད་རེད། འདི་མ་འགྲིག་པ་ཅིག་ཡིན་པ་ད་ད་ལྟ་ཨ་མི་རི་ཀ་ཡིན་ནའི་ཁེ་ན་ཌ་ཡིན་ནའི་ཨོ་སི་ཀྲེ་ལི་ཡ་ཡིན་ནའི་ནིའུ་ཛི་ལན་ཡིན་ནའི་རེད། སི་ཀེན་ཌི་ནེ་ཝི་ཡ་གི་ལུང་པ་ཚོ་ཡིན་པ་ཡིན་ནའི་འདི་ལ་ཡང་ནོར་བཅོས་ཡག་གི་ཐབས་ཤེས་བྱེད་ཀྱི་འདུག་བ། སྔས་མའི་ནོར་འཁྲུལ་བཟོས་བཞག་པ་དེ་གའི་དེ་ད་མ་འགྲིག་པ་དེ་མཐོང་བྱས་ནོར་བཅོས་ཡ་དེ་ནི་རྒྱ་ནག་གཞུང་གིས་ཤེས་ཀྱིན་ཤེས་ཀྱིན་ལ་ཡང་བོད་ནང་ལོགས་ལ་རྐང་བཙུགས་ནས་ཨ་ནི་ད་ལྟ་གཏན་སྡོད་སློབ་གྲྭ་དེ་བཙུགས་བྱས་ཨ་ནི་བོད་པའི་གི་ཕྲུ་གུ་དེ་གའི་ཚང་མ་ལོ་རྒྱ་རིགས་ལ་འགྱུར་ཡ་གི་ད་སྲིད་ཇུས་དེ་འདྲ་ཅིག་སྒྲིག་གི་འགྲོ་བསྡད་ཀྱི་འདུག་བ། དེ་གའི་དེ་བཤད་པ་ཡིན་ན་ང་ཚོ་གཞོན་སྐྱེས་ཚོ་ལ་ཡ་བོད་ཡིག་སྦྱང་རོགས་གྱིས། བོད་སྐད་རྒྱབ་རོགས་གྱིས་ཟེར་ཡ་དེ་གི་གནད་འགག་དེ་གཞི་ནས་མགོ་ཚོས་ཀྱི་རེད། ལོ་ཆུང་བ་ཚོས་ངེས་པར་དུ་བོད་ཡིག་ལྟ་དགོས་འདུག་ཟེར་ཡ་དེ། ད་ང་ཚོ་བོད་ནང་ཡོད་མཁན་ཚོས་བོད་ཡིག་མ་ལྟ་ན། བོད་ནང་ལོགས་ལ་ཡང་བོད་མི་ས་ཡ་7་ལྷག་ཞིག་ཡོད་རེད། ད་ཁོང་ཚོ་དེ་གའི་དེ་བོད་པའི་སྐད་ཡིག་མེད་པ་བཟོ་ཡས་ཀྱི་རྒྱ་ནག་གི་སྲིད་ཇུས་དང་ལྡན་པའི་གི་ཐོག་ནས་བྱས་བསྡད་ཀྱི་ཡོད་རེད། རང་བཙན་བྱོལ་ནང་ལ་ཡོད་མཁན་བོད་པ་ཚོས་བོད་སྐད་མ་བརྒྱབ་པ་ཡིན་ན་གཞུག་མ་བོད་སྐད་སུས་རྒྱབ་ཀྱི་རེད། བོད་པའི་སྐད་ཡིག་དེ་སཾ་སྐྲྀཏ་ནང་བཞིན་བྱས་རྗེས་ཌེཌ་ལེང་གུ་ཨེཇ་ཆགས་འགྲོ་ཡ། དེ་འདྲའི་གི་ཉེན་ཁ་དེ་ཡོད་པ་རེད། དེ་ཡིན་དུས་ཙམ་པ་སྐད་དེ་ག་ཚོད་ཅིག་རྒྱབ་ཐུབ་པ་ཡིན་ནའི་བེད་སྤྱོད་མང་ང་བཏང་བ་ཡིན་ནའི་དེ་ག་ཅིག་གི་སྐད་དེ་གི་ཚེ་དེ་རིང་རུ་འགྲོ་བ་འདུག་བྱས་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གཞུང་གིས་ད་དཔེར་ན་སྐད་ཡིག་བཟོ་འདྲ་ཅིག་ལ་འདུག་བྱས་ནས་འགྲིག་གི་ཡོད་རེད། ང་ཚོ་ད་བོད་པའི་གི་རྒྱུ་ཟེར་ནའི་རེད། ནོར་ཟེར་ནའི་རེད། ཡོད་ན་མེད་ན་ནང་ཆོས་དེ་རེད། སྔས་མ་བོད་རང་བཙན་ཡིན་པའི་སྐབས་ལ་དགོན་སྡེ་ཆེན་པོ་ཚོ་ནང་ལོགས་ལ་ཡ། དཔེར་ན་གདན་ས་ཆེན་པོ་གསུམ་ཚོ་ནང་དགེ་འདུན་པ་3300། 5500། 7700་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། ད་དེང་སང་བོད་ནང་ལོགས་ལ་དགོན་སྡེ་ཚོའི་ནང་ལོགས་ལ་དགེ་འདུན་པ་300། 400་དེ་འདྲས་མ་གཏོགས་ཡོད་མ་རེད། དགེ་འདུན་པ་གསར་པ་བཅུག་ཡས་དེ་ལོ་18་ལོན་ན་མ་གཏོགས་ཅིག་གིས་བཅུག་གི་ཡོད་མ་རེད། ཡར་བཅུག་པའི་སྐབས་ལ་ཡིན་པ་ཡིན་ནའི་མི་གཅིག་ཡར་དགོན་པའི་ནང་ཡར་བཅུག་པ་ཡིན་ན་ཁོ་ལ་ཁ་རྒྱག་བྱེད་མཁན་ཞིག་དགོས་པ། ཁོས་ཆབ་སྲིད་ཀྱི་ལས་འགུལ་སྤེལ་གྱི་མ་རེད་ཟེར་ལབ་ནས། གལ་སྲིད་ཁོ་མཇུག་མ་དགོན་པའི་ནང་ཚུད་བྱས་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ཡིན་ན་ཁ་རྒྱག་བྱེད་མཁན་ཞིག་དེ་ཡོང་གི་ཡོད་རེད། རྒྱ་ནག་གཞུང་དམར་པོའི་གཞུང་རེད། ཆོས་ལ་ཁས་ལེན་གྱི་ཡོད་མ་རེད། ཆོས་ལ་ཁས་ལེན་གྱི་ཡོད་མ་རེད་དེ། དགོན་པའི་ནང་ལོགས་ལ་ཡང་དཔེ་ཆ་ཁྲིད་ཡག་གི་བསླབ་གཞི་དེ་གའི་ཚང་མ་ལོ་དམར་པོའི་གཞུང་གིས་གཏན་འབེབས་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། བྱེད་བསྡད་ཀྱི་ཡོད་རེད་ད་ལྟའི། ཡང་མིན་ན་རྒྱ་ནག་གཞུང་ཁོ་རང་ཚོ་ནང་ཆོས་ལྟ་དགོས། སྔས་མ་བོད་རང་བཙན་ཡིན་པའི་སྐབས་ལ་ང་ཚོ་ཆོལ་ཁ་གསུམ་ཕར་ཚུར་ག་པར་མི་འགྲོ་རུ་བ་དགེ་འདུན་པ་ཚོ། ར་མདོ་ཁམས་ངོས་ནས་ཡར་དབུས་ལ་ཡར་ཕྱིན་བྱས་དཔེ་ཆ་བལྟས། ཡང་ཁོང་སོ་སོ་མར་ཡོང་བྱས་ད་བླ་མ་ཆེན་པོ་དང་རིམ་པ་ཅིག་དགེ་བཤེས་སློབ་དཔོན་མང་པོ་ཞེ་པོ་དེ་ནས་ཐོན་ཚར་བ་རེད། ད་དེང་སང་འདྲ་པོ་བྱས་པ་ཡིན་ན་བོད་ཀྱི་ས་ཁུལ་གཅིག་ནས་གཅིག་ལ་དགེ་འདུན་པ་གཅིག་ཕར་ཚུར་འགྲོ་དགོས་ཀྱི་ཡོད་ན། བཙུན་མ་གཅིག་ཕར་ཚུར་འགྲོ་དགོས་ཀྱི་ཡོད་ན་ཆོག་མཆན་བཞི་ལྔ་ཞིག་ཞུ་དགོས་ཀྱི་འདུག་དེ་འདྲའི་ཅིག་དཀའ་ངལ་ཆེན་པོ་ཅིག་བར་གནས་བསྡད་ཡོད་རེད། རེད་བ། དགོན་པའི་གི་སྒྲིག་འཛུགས་སྟངས་འཛིན་བྱེད་ཡ་འདི་ཚོ་སྔོན་མ་ཡིན་ན་ང་རང་ཚོ་དགེ་འདུན་པ་རང་ཚོ་གནང་གི་ཡོད་རེད། ད་དེང་སང་འདྲ་པོ་ཕྱིན་པ་ཡིན་ན་འོ་ད་འཐབ་ཕྱོགས་གཅིག་གྱུར་གྱི་མི་ཚོ་ཡོད་རེད། དེ་ནས་པའི་རྒྱལ་ཁབ་དབུས་དང་ས་གནས་གཉིས་ཀའི་གི་གསང་བའི་ལས་ཁུངས་ཚོས་གི་དེ་ནང་འཛུལ་བསྡད་ཡོད་རེད། པའི་multiple security agencies ཚོས་གི་ཨ་ནི་དགོན་པའི་གི་སྟངས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་དགོན་པའི་ནང་ལོགས་ལ་ཡང་CCTV་མང་ཐག་ཆོད་བཙུགས་བྱས་དགེ་འདུན་པ་ཚོ་ཕར་འགྲོ་ཚུར་འགྲོ་ག་རེ་བྱེད་ཀྱི་འདུག་སྐད་ཆ་ག་རེ་བཤད་ཀྱི་འདུག་ཚང་མ་ལོག་བལྟས་ནས་བསྡད་ཡོད་རེད། ཞེ་པོ་ཅིག་དོ་དམ་ཤུགས་ཆེན་པོ་བྱེད་ཀྱི་འདུག་ཨ། ད་འདིའི་སྒང་ལ་ཡང་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་འདི་ཚོ་ད་རྒྱ་ནག་གཞུང་གིས་བྱེད་ཀྱི་ཡིན་ཟེར་ནས་2007་ལོ་ལ་ཡང་ཁོ་ཚོས་Order Number5་ཟེར་ནས་ཁྲིམས་ལུགས་ཅིག་བཟོས་པ་རེད་བ། འདི་དམིགས་ས་འདི་ད་ལྟ་རྒྱལ་བ་སྐུ་ཕྲེང་14་པ་སྐུ་འཚོ་བཞུགས་རེད་དེ། འདི་ལ་ཡང་རྒྱལ་བ་སྐུ་ཕྲེང་14་པ་ལ་ཡང་ཁོ་ཚོས་དད་པ་ཡོད་མ་རེད། ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཆེ་མཐོང་ཕུལ་གྱི་ཡོད་མ་རེད། ཡིན་ནའི་རྒྱལ་བ་སྐུ་ཕྲེང་15་པའི་ཡང་སྲིད་འཚོལ་ཡ་དེ་ཁོ་ཚོས་འགན་འཁྱེར་གྱི་ཡིན་ཟེར། ད་འདིའི་དམིགས་ཡུལ་གཅིག་བྱས་བྱེད་ཀྱི་ཡོད་རེད། ག་ཟེར་ན་བོད་པ་ཚོ་ནང་པ་རེད། ནང་ཆོས་ལ་དད་པ་ཡོད་མཁན་སོང་ཙང་བླ་མ་དེ་ཁོ་ཚོའི་གི་མངའ་འོག་ཏུ་བསྡུ་ཐུབ་པ་ཡིན་ན་མི་མང་རང་བཞིན་གྱིས་འཐུས་འགྲོ་གི་རེད་བསམ་པའི་བསམ་བློ་ཆབ་སྲིད་ཀྱི་དགོས་མཁོ་ཅིག་ལ་བརྟེན་ནས་བྱས་བསྡད་ཀྱི་ཡོད་རེད། བྱས་ཙང་བོད་ནང་ལོགས་ལ་ཡིན་པ་ཡིན་ནའི་ད་ནང་ཆོས་ཚད་དང་ལྡན་པའི་སློབ་སྦྱོང་བྱེད་ཡ་དེ་ཁག་པོ་ཞིག་ཆགས་འདུག་ཡང་སློབ་སྦྱོང་ཡོད་མཁན་དེ་གང་ཡིན་པ་ཡིན་ན་George Orwell་ཟེར་མཁན་ཅིག་གིས་1984་ཟེར་ཡ་དེབ་ཅིག་བྲིས་ཡོད་རེད། 1984་ཟེར་ཡ་George Orwell། དེབ་འདིའི་ནང་ལོགས་ལ་ཡང་གཞུང་གཅིག་གིས་མང་ཚོགས་ལ་ཡང་ཨ་ནི་སྟངས་འཛིན་ག་འདྲས་བྱེད་ཀྱི་འདུག་མང་ཚོགས་ལ་ཡང་ཨ་ནི་ཅིག་དོ་དམ་ག་འདྲས་བྱེད་ཀྱི་འདུག་ཅིག་མང་ཚོགས་གཞུང་གིས་ཨ་ནི་མང་ཚོགས་ལ་ཡང་དོ་དམ་བྱེད་ཀྱི་ཡོད་པ་དེ་ཚོ་སྐོར་བྲིས་ཡོད་རེད། སྔ་མོ་སྔ་མོ་བྲིས་ཡོད་རེད། ད་འདི་དངོས་ཡོད་རྒྱ་ནག་ནང་ལོགས་ལ་ཡང་ཆགས་ཀྱི་ཡོད་པ་བཟོ་འདྲ་ཞིག་འདུག་ཨ། དེ་ཚོ་ཀྱང་ཆུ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 ང་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། འདི་འདྲའི་ཆུའི་འབྱུང་ཁུངས་ཆགས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་ནང་ལོགས་ལ་མར་འགྲོ་བསྡད་མཁན་གྱི་ད་ལྟ་ཡར་ཀླུང་རི་བོ་དང་ཡང་རྩེ་རི་བོ་ཟེར་ཡ་ད་རྒྱུག་ཆུ་གཙོ་བོ་གཉིས་དེ་བོད་ནས་མར་ཡོང་གི་ཡོད་རེད་བ། འདི་གཉིས་གཉིས་དེ་རྒྱ་ནག་གི་སྲོག་ཤིང་ཚོ་ལ་ཆགས་ཡོད་རེད། ཆུ་དེ་གཉིས་གཉིས་མེད་པ་ཡིན་ན་རྒྱ་ནག་གི་མི་འབོར་དུང་ཕྱུར་14་ཟེར་ཡ་དེ་འཚོ་ཐུབ་ཡ་ཁོ་རང་ཡོད་མ་རེད། ར་བྱས་ཙང་རྒྱ་ནག་མི་ཚོ་ཡིན་ནའི་བོད་ཀྱི་ཆུ་ལ་ཞེ་པོ་བརྟེན་དགོས་འདུག་ཨ། དེ་ནས་མར་མེ་ཀོང་འདྲ་བོ་ཆ་བཞག་གི་ཡིན་ན་མེ་ཀོང་ཨ་མདོ་ཁམས་ནས་མར་བརྒྱུད་ནས་ཡོང་གི་ཡོད་རེད། དེ་ནས་མར་བྱས་ནས་ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་ཁག་ལྔ་ནང་འགྲོ་གི་ཡོད་རེད། འབར་མ་ནང་འགྲོ་གི་ཡོད་རེད། ལ་ཨོས་ནང་འགྲོ་གི་ཡོད་རེད། ཀམ་བོ་ཌི་ཡ་ནང་འགྲོ་གི་ཡོད་རེད། ཝེ་ཏི་ནམ་ནང་འགྲོ་གི་ཡོད་རེད། ཐའི་ལེན་ནང་འགྲོ་གི་ཡོད་རེད། འདི་ནང་བཞིན་བྱས་ནས་ད་ལྟ་ཨི་ར་ཝ་ཏི་དང་སལ་བི་ཟེར་ཡ་འདི་ཚོ་འབར་མ་འདི་ནས་མར་བརྒྱུད་ནས་འགྲོ་གི་ཡོད་རེད། ཨ་ནི་བྲ་མ་པུ་ཏྲ་གཙང་པོ་ཚོ་རུ་བྱས་ན་བོད་ནུབ་རྒྱུད་ནས་བྱས་ནས་ཤར་རྒྱུད་ཚུར་ཡོང་བྱས། ཨ་ནི་དེ་ནས་མར་ལྷོ་རྒྱུད་བྱས་ནས་རྒྱ་གར་ནང་འགྲོ་གི་ཡོད་རེད། བང་ལ་དེ་ཤི་ནང་འགྲོ་གི་ཡོད་རེད། དེ་ནས་ཀར་ན་ལི་ཟེར་ཡ་ཅིག་བོད་ཀྱི་སྟོད་ཀྱི་ངོས་ནས་མར་ཡོང་ནས་བལ་ཡུལ་ནང་ཡོང་། བལ་ཡུལ་ནས་བྱས་ནས་རྒྱ་གར་ནང་མར་འགྲོ་གི་ཡོད་རེད། འདི་གང་ག་མཉམ་དུ་མར་མཐུད་བྱས་འགྲོ་ཆོག་གི་ཡོད་རེད། བང་ལ་དེ་ཤི་ལ་འགྲོ་གི་ཡོད་རེད། ཨ་ནི་གང་ག་འགྲོ་ཕྱིན་པ་ཡིན་ནའི་བོད་དང་རྒྱ་གར་གྱི་ས་མཚམས་ཀྱི་བརྒྱུད་ནས་ཡོང་གི་ཡོད་རེད། ཨ་ནི་ཨིན་དཱས་འདྲ་བོ་ཕྱིན་པ་ཡིན་ན་བོད་ནས་བྱས་ནས་པ་ཀི་སི་ཐན་ག་ས་རྒྱ་གར་བྱས་རྒྱ་གར་བརྒྱུད་ནས་པ་ཀི་སི་ཐན་ནས་མར་འགྲོ་གི་འདུག་བ། དཔེར་ན་ཡར་ཀླུང་རི་བོ་ཟེར་ཡ་ཚོ་རྒྱ་ནག་གི་དཔལ་ཡོན་ཆགས་ས་དེ་ཡར་ཀླུང་རི་བོ་སྒང་ཆགས་ཏེ། དཔལ་ཡོན་ཟེར་ན་civilization་ཆགས་ཡ་དེ། ཨ་ནི་ཨིན་དཱས་སྒང་ལ་Indus Valley Civilization། འཛམ་བུ་གླིང་གི་དཔལ་ཡོན་རྙིང་ཤོས་གཉིས་དེ་བོད་ནས་མར་མཆེད་པའི་ཆུ་ཚོ་སྒང་ལ་ཆགས་ཏེ། དེ་ཚོ་འཛམ་བུ་གླིང་ཕར་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། ཨ་ནི་བོད་འདི་བོད་ཙམ་གྱི་ཁེ་ཕན་མ་ཡིན་པར་ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཁེ་ཕན་ག་ཚོད་ཡོད་མེད་དེ་འགྲུབ་ཐུབ་ཀྱི་འདུག་ཆབ་སྲིད་ཀྱི་གནད་འགག་ཐོག་ནས་བཤད་པ་ཡིན་ནའི་བོད་ཀྱི་ས་ཆ་འདི་ཨ་ནི་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ཀ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་དང་ག་རེ་ཟེར་འཛམ་བུ་གླིང་གི་མི་འབོར་ཆེ་ཤོས་རྒྱ་ནག་དང་རྒྱ་གར་བར་ལ་ད་ལྟ་བར་དུ་ས་མཚམས་བཅད་ཡོད་མ་རེད་བ། རྒྱ་ནག་དམར་པོའི་གཞུང་གིས་བོད་བཙན་འཛུལ་མ་བྱས་བར་དུ། དེ་ཡིན་དུས་ཆབ་སྲིད་ཀྱི་political buffer་ལབ་ཀྱི་འདུག་ང་ཚོས་political བོད་དེ། Tibet has played the role of a political buffer between the two most populous nations in this world. ད་མ་འོངས་པ་ང་ཚོ་ཟམ་པ་ཆགས་ཐུབ་ཀྱི་རེད་ཟེར་ནས་ང་ཚོས་ལབ་ཀྱི་ཡོད། དབུ་མའི་ལམ་གྱི་ཐོག་ནས་བོད་དཀའ་རྙོག་སེལ་ཐུབ་པ་ཡིན་ན། འདི་ འདིའི་ཁུལ་འདི་ཡོངས་རྫོགས་ལ་ཡ་ཞི་བདེ་བསྐྲུན་ཐུབ་ཡ་དང་བདེ་འཇགས་བསྐྲུན་ཐུབ་ཡ་གི་ནུས་པ་འདི་ཡོད་རེད་ཟེར་ནས་ཁོང་ཚོས་འགྲེལ་བཤད་བརྒྱབ་འདུག་ག་ཨ་ནི་ཁོར་ཡུག་གི་གལ་གནད་རེད་བ། Geostrategic importance, environmental importance, and importance of Tibetan Buddhist culture. ད་ལྟའི་འཛམ་གླིང་ནང་ལོགས་ལ་ཡ་དམག་འཁྲུག་མང་པོ་ཞེ་པོ་ཅིག་ཤོར་ཏེ། ཡུཀ་རེན་དང་ར་ཤི་ཡ་ཡིན་ནའི་རེད། གྷ་ཛ་དང་ཨི་ཟི་རལ་ཡིན་ནའི་རེད། ས་ཁུལ་མང་པོ་ཞེ་པོ་ཅིག་ལ་ཡ་དྲག་པོའི་གི་ལས་འགུལ་མང་པོ་ཅིག་སྤེལ་བསྡད་དུས་ཙམ་པ་ལ་ཡ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་ལ་བརྟེན་ནས་ཨ་ནི་འཚེ་བ་མེད་པ་དང་ཨ་ནི་ཅིག་བྱམས་སྙིང་རྗེ་དང་དེ་ཚོ་ཟེར་ཡ་དེ་ཚོ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་80་ལྷག་ཙམ་རིང་ལ་ཡ་འཛམ་བུ་གླིང་སྐོར་ར་བསྐྱོན་བྱས་གསུངས་བཞུགས་པ་རེད་པ། ད་འདི་གལ་གནད་ག་རེ་ཞིག་མེད། ད་ལྟའི་དུས་ཚོད་འདི་ལ། དུས་རབས་21་པ་འདི་མི་ཚང་མ་ལ་དཔལ་འབྱོར་ཡར་རྒྱས་ཕྱིན། རེད་པ། ཨ་ནི་ཅིག་ཤེས་ཡོན་ཡག་ཏུ་ཕྱིན་རྗེས་ཨ་ནི་ཅིག་ཞི་བདེ་ག་ལ་གང་འཚམ་ཅིག་བསྐྲུན་ཐུབ་ཀྱི་རེད་བསམ་རེད་དེ། མི་ཁ་ཤས་ཅིག་གི་བྱེད་སྟངས་ལ་བལྟས་ནས་འཛམ་བུ་གླིང་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་འདུག་བ། དེ་འདྲའི་ཅིག་རྒྱ་ནག་མཉམ་དུ་སྐད་བཤད་ད་རེ་བ་བཟང་ས་ཟེར་ཡ་དེ་རྒྱ་ནག་མཉམ་དུ་སྐད་བཤད་བྱས་བོད་དཀའ་རྙོག་སེལ་མ་ཚར་ཅིག་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཕར་ཕྱིན་བྱས་ང་ཚོ་བོད་ཀྱི་གནད་དོན་འགྲེལ་བཤད་རྒྱག་ཡ་དེ་ང་ཚོ་ལས་འགན་རེད། སྐབས་རེ་ང་ཚོས་ལན་སྤྲད་ཡག་པོ་རེད། ཁྱེད་རང་ཨ་མི་རི་ཀ་ལ་ཅིག་བྱེད་ཀྱི་ད་ཁྱེད་རང་ཕྱི་རྒྱལ་འགྲོ་ཡ་ཞེ་པོ་མང་པོ་བྱས་སོང་ད་ཟེར་ནས་བཤད་ཡག་པོ་རེད། ང་ཚོས་དེ་ང་ལ་བཤད་མ་ཡོང་ཟེར་གྱི་ཡོད་པ། དེ་ང་ཚོའི་ལྡོག་མེད་པའི་ལས་འགན་རེད། ང་ནི་མི་མང་གི་འོས་བླུགས་བྱས་བདམས་ནས་བཞག་ཡོད་རེད། འཛམ་བུ་གླིང་ལ་ཡ་བོད་པའི་གནད་དོན་འགྲེལ་བཤད་རྒྱག་པའི་དེ་ངའི་ལས་འགན་རེད། ལྡོག་མེད་པའི་ལས་འགན་རེད། དེ་རྒྱ་མི་ཁོ་རང་ཚོ་འདོད་པ་ཡོད་ནའི་འདྲ་མེད་ནའི་འདྲ། ཡང་མིན་ན་བོད་ནང་ལོགས་ལ་ཡ་བཟང་ཕྱོགས་འགྱུར་བ་བཏང་། བོད་ནང་བཟང་ཕྱོགས་འགྱུར་བ་བཏང་རྗེས་ཨ་ནི་ཁྱེད་རང་གཅིག་བྱེད་རོགས་བྱེད་མ་བྱེད་རོགས་བྱེད་ན་ང་ཚོའི་བསམ་སྟངས་ཡང་མིན་པ། བོད་ནང་ལ་ཡ་བཟང་ཕྱོགས་འགྱུར་བ་དམ་དྲག་ཅིག་མེད་པ་ད་ཨ་ནི་ཁོ་ཚོས་བཤད་བསྡད་ཚང་མ་ལོག་ང་ཚོ་ཉན་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ཨ་ནི་ད་ལྔ་རེ་ལྷག་ཅིག་ད་ལྟ་གླིང་གི་ལུང་པ་མང་པོ་ཅིག་གིས་རྒྱ་ནག་ལ་ཡང་དོ་སྣང་སྤྲད་ཡ་དང་རྒྱ་ནག་ཟེར་དུས་ཙམ་པ་ད་ཤེས་ཡ་གི་འདོད་པ་ཅིག་འདུག་བ། དེ་ཡིན་ཙང་ངས་འོ་ཤོག་དང་མཉམ་དུ་བཤད་ཀྱི་ཡོད། ང་ཚོ་ལོ་བརྒྱ་ཕྲག་མང་པོ་རྒྱ་ནག་མཉམ་དུ་བསྡད་ཚར་བ་དང་། ཨ་མི་རི་ཀ་དང་ཡོ་རོབ་དེ་ཚོས་རྒྱ་ནག་ང་ཚོའི་མགོ་ཚོས་པ་ནང་བཞིན་ཚོས་ཀྱི་མ་རེད། དེ་འགྲེལ་བཤད་རྒྱག་གི་ཡོད། བྱས་ཙང་ཁྱེད་རང་ཚོའི་ངོས་ནས་ཡིན་པ་ཡིན་ནའི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡང་སོ་སོ་སོའི་གི་ད་ལྟ་རིན་ཐང་ཆེན་པོ་བརྩིས་བསྡད་ཡ་གི་ད་ཅིག་མང་གཙོ་ཟེར་ཡ་རེད། འགྲོ་བ་མིའི་ཐོབ་ཐང་ཟེར་ཡ་དང་དེ་ཚོ་ཐད་ཀ་དེ་སྲུང་སྐྱོབ་བྱེད་དགོས་ཡ་གལ་ཆེན་པོ་རེད་ལ། དེའི་ཆེད་དུ་སོ་སོའི་ལངས་ཕྱོགས་དེ་འཛིན་མ་ཐུབ་པ་ཡིན་ན་ཨ་ནི་རྒྱ་ནག་གིས་ག་དུས་ཡིན་ནའི་ཨ་ནི་བརྙས་བཅོས་བཏང་ཡོང་གི་རེད་ད། དཔེར་ན་ངས་ཡུ་རོབ་མི་ཚོ་ལབ་ཀྱི་ཡོད། ཁྱེད་རང་ཚོ་ད་ལྟ་ང་ཚོ་རྐང་པ་མི་ཡིན་དུས་ཚང་མ་རྐང་པ་གཉིས་སྒང་ལངས་བྱས་ལག་པ་འདུག་བཞིན་བསྡད་ཡོད་རེད་པ། རྒྱ་ནག་གིས་ཀའོ་ཏའོ་ཟེར་གྱི་འདུག་མགོ་སྒུར་ཡས་ཤིག་འདུག་བ་མ། མགོ་སྒུར་ཡས། འོ་ད་རྒྱ་ནག་ལ་མར་མགོ་སྒུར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 ་བྱས་པ་ཡིན་ན་ཨ་ནི་གཙུག་ལག་བཞི་སྒང་སླེབས་ཀྱི་རེད་ད། ཨ་ནི་ཁྱེད་རང་ཚོ་བོང་བུ་ཆགས་ཀྱི་རེད་ད། ཨ་ནི་རྒྱ་ནག་གི་ཞོན་མ་ཚར་བསྡད་ཀྱི་རེད་ཁྱེད་རང་ཚོ། ཨ་ནི་ངས་ཁོ་ཚོ་སྐད་བསྐོར་བྱས་དེ་ངས་ཡོ་རོབ་དེ་བ་གྲོས་ཚོགས་འཐུས་མི་དེ་འདྲ་ཡོད་རེད། ད་ཁྱེད་རང་ཚོ་ངས་སྐད་ཆ་བཤད་བཤད་བཤད་བྱས་དེང་སང་ཨིན་ཇིའི་སྐད་ནང་ལ་ལབ་ཀྱི་འདུག་ཊེག་ཨ་ཝེ་ག་རེ་བྱུང་སོང་ཟེར་དུས་ཙམ་པ་ང་ཚོ་བོང་བུ་བྱེད་ཀྱི་མེད་ཟེར་གྱི་འདུག་ཁོ་ཚོས། དེ་ཚོ་འགྲེལ་བཤད་བརྒྱབ་ནས་ཡོང་གི་འདུག་ག་འོ་འདུག་བྱས་བྱས་ད་རྒྱལ་སྤྱིའི་ནང་ལོགས་ལ་ཡང་ཕར་ཚུར་ཕྱིན་འདུག་བྱས་འགྲོ་བསྡད་ཡོད་རེད། ད་འདི་ང་ཚོའི་སྲིད་ཇུས་འཛིན་སྟངས་དེ་གལ་ཆེན་པོ་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་ད་ང་འདྲ་བོ་ཕྱིན་པ་ཡིན་ན་ནག་ཁུང་ནང་ལོགས་ལ་ཡང་འདུག་འབར་རྙོག་རྒྱག་བྱས་འགྲོ་ཡ་ཁྱོན་དགའ་བོ་མེད། བ་ཊན་ཅིག་མནན་པ་ཡིན་ན་གློག་འདི་འབར་གི་རེད་ཟེར་ཡ་དེ་ཤེས་པའི་ཐོག་ནས་འགྲོ་དགོས་པ་དང་། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི། རེད་བ། དེ་ཡིན་དུས་ཐབས་ཇུས་དང་ལྡན་པའི་ཐོག་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ཁ་གསལ་པོ། རེད་བ། འདུག་བྱས་ནས་བྱེད་དགོས་ཡོད་དུས། བཀའ་ཤག་སྐབས་16་པ་འདི་ཡར་སླེབས་པ་ནས་བྱས་ནས་སྲིད་ཇུས་འཛིན་སྟངས་དེ་ཨ་ནི་ཁ་སང་སྔོན་མ་ངས་ད་ཞུས་ཡོད་ཀྱི་རེད། ངས་བསམ་པ་སྲིད་ཇུས་འཛིན་སྟངས་དེ་ཨ་ནི་ང་ཚོ་ད་དབུ་མའི་ལམ་གྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་དུས་དབུ་མའི་ལམ་དབུ་མ་ཟེར་འདི་ནང་པའི་གི་ལྟ་གྲུབ་ཅིག་རེད། འདི་ལ་ཡང་དབུ་མ་ཟེར་དུས་མཐའ་གཉིས་ཀྱི་སྐད་ཆ་བཤད་ཀྱི་ཡོད། ད་མཐའ་གཅིག་དེ་ག་རེ་རེད་ཟེར་ན། བོད་འདི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རང་བཙན་ཡིན་པའི་མཐའ་གཅིག་མཐའ་གཞན་པ་འདི་ད་ལྟའི་རྒྱ་ནག་དམར་པོའི་གཞུང་གི་འོག་ལ་ཡང་ད་གདུག་རྩུབ་ཅན་གྱི་གནས་སྟངས་འདི་མཐའ་གཉིས། མཐའ་གཉིས་ནི་ཡོད་ན་མཐའ་གཉིས་ཡོད་པའི་སོང་ཙང་དབུ་མ་ལ་ཡང་ཡོང་གི་ཡོད་རེད། དེ་ཡིན་དུས་མཐའ་གཉིས་དེ་ངོས་འཛིན་ཅིག་དགོས་ཀྱི་རེད་མ་གཏོགས་ཅིག་མཐའ་གཉིས་ལ་ངོས་འཛིན་མེད་པ་ཡིན་ན་དབུ་མ་ཡོང་ཡ་ཡོད་མ་རེད། རེད་བ། དེ་ཡིན་དུས་ང་ཚོས་ཀྱི་ད་བོད་འདི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ངོས་འཛིན་ཅིག་དགོས་ཀྱི་འདུག་ཟེར་ནས་འདི་བཤད་པ་ནང་བཞིན་བྱས་ནས་ང་ཚོས་ཁ་ནས་བཤད་པ་གཅིག་པོ་མ་ཡིན་པ་བྱས་བྱས་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་ཁྲིམས་འཆར་འདུག་སླེབས་ཐུབ་ཡ་དེ་གི་འདི་འདས་པའི་ལོ་གཅིག་དང་ཕྱེད་ཀ་རིང་ལ་དཀའ་ལས་བརྒྱབ་ནས་ཡོང་བ་རེད་མ་གཏོགས་ཅིག་གི་ཁོ་ད་ག་འདུག་ཟེར་ནས་ཁོ་རང་བཞིན་གྱིས་སྐད་བཤད་པ་དེ་ཁྱད་མ་རེད། ང་ཚོ་སྲིད་ཇུས་འདི་ཟིན། སྲིད་ཇུས་དེ་ཟིན་པའི་ཐོག་ནས་དཔེར་ན་2022ཀྱི་ཕྱི་ཟླ་2པའི་ནང་ལ་ཡང་ད་དེ་དུས་ནད་ཡམས་མང་པོ་ཞིག་ཁྱབ་བསྡད་ཡོད་རེད། སྔོན་མ་ངས་ཞུས་པ་ཡིན། ང་ཚོ་ཡང་སླེབས་ཚར་ཟེར་ད་ཨ་ནི་བའི་ནད་ཡམས་དང་དེ་འདྲས་བྱས་བྱས་ཕར་ཚུར་འགྲོ་ཡས་ཁག་པོ་ཞིག་ཆགས་བསྡད་པ་རེད། ཡིན་ནའི་2022ཕྱི་ཟླ་2པ་ལ་ཡང་ང་ཚོ་ཕྱི་དྲིལ་གྱི་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དེ་ཚུར་ཕེབས་བྱས་ཨ་ནི་བའི་ཌེན་གྱི་གཞུང་ཡང་སླེབས་ཚར་བྱས་ཨ་ནི་དམིགས་བསལ་སྐུ་ཚབ་དེ་ཡང་བསྐོས་ཚར་ཨ་ཛ་ར་ཛེ་ཡ་ཡང་བསྐོས་ཚར་བྱས་ནས་ཨ་ནི་ནོར་འཛིན་སྒྲོལ་མ་ལགས་དངོས་སུ་ད་ལྟའི་ཨ་མི་རི་ཀའི་གི་ད་ཆབ་སྲིད་པ་མཇལ་ཡ་དེ་གནང་བ་རེད། དེ་ནས་ཕྱི་ཟླ་4པའི་ནང་ལ་ང་ཚུར་ཡོང་བ་རེད། དེ་དུས་དོན་གཅོད་རྣམ་རྒྱལ་ལགས་ཡོད་རེད། ཨ་ནི་ད་ལྟ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷེ་གཉིས་བྱས་དཔེ་བོད་པར་ཤ་ཚ་ཆེན་པོ་རེད། ང་སྲིད་སྐྱོང་ཆགས་བྱས་ཐེངས་ད་ཨ་མི་རི་ཀ་ད་རིང་ཐེངས་མ་བཞི་པ་ཆགས་ཀྱི་ཡོད་རེད། ཟླ་བ་དྲུག་དྲུག་དྲུག་མཚམས་ད་ཡོང་དགོས་ཀྱི་འདུག་ཕྱིར་ཁོ་ཚོས་ལབ་བསྡད་ཀྱི་འདུག་རྩིས་གཙང་ཡང་སེ་ཡོང་ཡག་གི་འབད་བརྩོན་བྱས་བསྡད་ཀྱི་ཡོད། ད་ཐེངས་མ་བཞི་སླེབས་པ་ཐེངས་མ་བཞི་ནང་ནས་ཐེངས་གཅིག་ཁོ་རང་ད་ཁོ་ཡ་གཉིས་བྱས་ལོ་དེ་ཡར་སླེབས་ཀོ་བིད་ཐེངས་མ་ལྔ་ཞིག་ན་སོང་རི་ཅར་གྷེ། དེའི་པར་ཅིག་དེ་ཅིག་ཁྱེར་ནས་དྲ་རྒྱའི་བརྒྱུད་ནས་མཉམ་ཞུགས་བྱས་ཐུབ་རེད། གཞན་པ་ཐེངས་མ་གསུམ་ཀ་ཁོ་རང་དངོས་སུ་ཡོང་བ་རེད། ད་སང་ཉིན་གནངས་ཉིན་ང་ཚོ་མེ་གྷའི་འགྲོ་དུས་ཏ་རིག་15 20དེ་རི་ཅར་གྷེ་ཡར་ཕེབས་ཀྱི་ཡོད། དེ་ང་ཚོ་མཉམ་རུབ་བྱས་བྱས་ར་དོན་གཅོད་ལས་ཁུངས་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་བསྟན་འཛིན་ཆོས་སྒྲོན་ལགས་ཚོགས་གཙོ་ཆགས་བསྡད་ཡོད་རེད། བུ་ཆུང་ལགས་སྔོན་མ་ནས་ཡོད་རེད། དེ་ཧྥ་རན་སི་ཡ་དང་ང་ཚོ་ཚང་མ་མཉམ་དུ་བྱས་ནས་བོད་རིགས་ཚོགས་པ་ཚོས་འགན་འཁྱེར་ཨ་ནི་ཞུ་གཏུག་བྱེད་མཁན་ཚོས་འགན་འཁྱེར་བྱས་ཚང་མ་མཉམ་དུ་བྱས་རྗེས་ད་ལྟའི་དུས་ཚོད་འདི་ལ་སྔོན་མ་ང་ཚོ་བང་བསྒྲིགས་པ་ནང་བཞིན་བྱས་ནས་ཨ་ནི་གྲོས་ཚོགས་གོང་མའི་ནང་ལོགས་ལ་གཏན་ལ་ཕབ་ཐུབ་པ་བྱུང་ཡོད། ད་ལམ་ཁ་ཆེ་རབས་མང་པོ་ཡོད་མ་རེད། ད་ལྟ་སང་ཉིན་གནངས་ཉིན་གྲོས་ཚོགས་གོང་མའི་ནང་ལ་ཡང་ད་ང་ཚོ་འདི་གཏན་ལ་ཕབ་ཐུབ་པ་བྱུང་བ་ཡིན་ན་ཨ་ནི་ལུང་པ་འདི་གི་ཁྲིམས་ཆགས་ཡོད། ཁོ་གྲོས་ཆོད་མ་རེད་ད་ཁྲིམས་ཆགས་ཡོད། ཁྲིམས་ཆགས་ཀྱི་ཡོད་དུས་ཙམ་པ་མ་འོངས་པར་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་པ་ཡིན་ན་འདི་ལ་གདོང་ལེན་བྱེད་ཡག་གི་འགན་དེ་ཨ་མི་རི་ཀ་གཞུང་ལ་ཡོད་རེད། ཁྲིམས་འདི་གི་འོག་ནས། རེད་བ། དེ་ཡིན་དུས་འདི་ང་ཚོ་ལག་ཆ་གལ་ཆེན་པོ་ཅིག་བརྩི་གི་ཡོད་བྱས་ནས་ད་ཆབ་སྲིད་སྒང་ནས་ཡང་ལས་ཀ་བྱེད་སྟངས་བཟོ་འདྲ་འདི་དེ་འདྲའི་བྱས་ནས་འགྲོ་བསྡད་ཀྱི་ཡོད། སོ་སོའི་བོད་ཀྱི་གནས་ཚུལ་དེ་ཚོ་ཡག་པོ་བྱས་ནས་ལྟ། དཔེར་ན་དེ་རིང་ང་ཚོ་འདིར་ཚོགས་འདུ་ཚོགས་བསྡད་ཀྱི་ཡོད་རེད། ཆུ་ཚོད་9པ་10པ་ཞིག་ལ་ཡང་ང་ཆུ་ཚོད་9པ་10པ་ཞིག་ལ་མ་གཏོགས་ཁང་པ་ནང་མགྲོན་ཁང་ནང་ཕར་སླེབས་ཀྱི་མ་རེད་བ། ཕ་གིར་སླེབས་ཚར་བ་དང་ཡང་ད་རིང་ཉི་མ་གནས་ཚུལ་ག་རེ་ཐོན་འདུག་ཆ་ཚང་ཀློག་གི་ཡོད་རེད། སང་ཉིན་མི་གཅིག་ལ་སྐད་ཆ་བཤད་དགོས་ན་ཁ་སང་གནས་ཚུལ་འདུག་བྱུང་འདུག་ཨ་ཟེར་ནས་བཤད་ཡ་ཡོད་པའི་གནས་སྟངས་དེ་བཟོ་དགོས་པ། ཁ་ཤས་ཀྱིས་ད་བོད་པ་དེ་ག་དེ་སྐྱབས་བཅོལ་བའི་ཆབ་སྲིད་ག་ཚོད་ཤེས་ཀྱི་ཡོད་ན་བསམ་ཡ་དེ་འདྲའི་བསམ་མི་སྲིད་པ་མ་རེད་བ། དེང་སང་ང་ཚོ་ཡོ་རོབ་ཀྱི་ཆབ་སྲིད་པ་ལ་ཡོ་རོབ་ཀྱི་ཆབ་སྲིད་ཕར་བཤད་ཀྱི་ཡོད་རེད་བ། སོ་སོ་གནས་ཚུལ་ཤེས་ཀྱི་ཡོད་ན་མི་ལ་ཕར་བཤད་ཡ་འདུག་བ། དེ་སྤོབས་པ་ལྡན་པའི་ཐོག་ནས་བཤད་ཡ་འདུག་བ། ཁུངས་སྐྱེལ་དང་སྦྲགས་ནས་བཤད་ཡ་འདུག་བ། མི་ཚོས་ནས་ཉན་གྱི་འདུག་བ། རྒྱ་ནག་སྐོར་བཤད་ཡ་འདོད་པ་ཡོད་དུས་ཙམ་པ་ལ་ད་འདིའི་གོ་སྐབས་དེ་ང་ཚོ་མ་འཆུག་པ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་བཞིན་ངས་ཁྱེད་རང་ཚོར་ད་ལྟ་འདི་ཚོ་ཞུ་བསྡད་ཡ་དེ་རྣམ་པ་ཚོས་མི་གཞན་པ་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས་ཀྱི་ཡོད་མེད་དེ་གའི་དེ་ང་ཚོ་བོད་མི་སྒྲིག་འཛུགས་འགན་འཁྱེར་མཁན་སྲིད་སྐྱོང་ཅིག་ཡིན་ནའི་རེད། ཕྱི་དྲིལ་ལས་ཁུངས་ཡིན་ནའི་རེད། ད་དོན་གཅོད་ཡིན་ནའི་རེད། ང་ཚོས་ག་འདྲས་བྱེད་ཀྱི་འདུག་དེ་དང་མཐུན་པ་ཅིག་སྒང་ལ་ཡང་འགྲོ་ཐུབ་ཡ་གི་ཨ་ནི་ཆེད་དུ་ང་ཚོ་འགྲེལ་བཤད་རྒྱག་གི་འདུག་ཟེར་ནས་རྒྱབ་ལ་འགྲོ་བསྡད་ཀྱི་ཡོད་རེད། ད་དུང་ཡིན་ནའི་ད་ཨ་མི་རི་ཀའི་དེ་ནང་ཁྲིམས་བཟོ་ཐུབ་པ་ཡིན་ན་དེ་ནས་ཟླ་ཉིན་ཕྱི་ཟླ་11ལ་སྐུ་ངོ་དོན་གཅོད་ང་གཉིས་ཕ་གིའི་དོན་གཅོད་དང་ང་ཚོ་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་གི་ཆེད་དུ་ད་ཅིང་ང་གསུམ་དེ་ཕ་གིའི་ཨོ་ཊ་ཝ་ཕྱིན་པ་རེད། ཟླ་ཉིན་ཕྱི་ཟླ་11Halifax Security Forum དེ་ཚར་བའི་རྗེས་ལ་ཉི་མ་གཉིས་ནང་ལ་གྲོས་ཚོགས་འཐུས་མི་28ཙམ་ཐུག་པ་རེད། བློན་ཆེན་བཞི་ཐུག་པ་རེད། གྲོས་ཚོགས་འོག་མའི་གི་ཚོགས་གཙོ་ཐུག་པ་རེད། འདུག་བྱས་ད་ཁོང་ཚོ་ལ་མངགས་བྱས། ཨ་མི་རི་ཀའི་ནང་ལོགས་ལ་འདི་ཁྲིམས་ཆགས་ཚར་བ་དང་ང་ཚོ་ཁྱེད་རང་ས་ལ་རྒྱུག་ཡོང་གི་རེད་ད། འདུག་བྱས་ད་རིམ་པས་རིམ་པས་འདུག་བྱས་ག་ལེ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 ་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་ད་ལོ་རྒྱུས་ཀྱི་གནས་བབ་བཤད་དགོས་ཡ་དེ་ངས་རྒྱུ་མཚན་བཞི་ཡོད་བྱས་ནས་ད་ཁྱེད་རང་ཚོ་ནམ་རྒྱུན་དོ་སྣང་གནང་མཁན་ཚོ་གསན་བསྡད་ཡོད་རེད། རེད་བ། གཅིག་འདི་རྒྱ་ནག་གཞུང་ལ་གོ་བརྡ་སྤྲད། རྒྱ་ནག་གཞུང་ནས་ཁྱེད་རང་ཚོ་གི་བོད་ཀྱི་ལོ་རྒྱུས་འདི་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ད། ལོ་རྒྱུས་ལོ་རྒྱུས་རེད། སྔོན་མ་2002ནས་10བར་ལ་ཡང་ང་ཚོ་བོད་རྒྱ་འབྲེལ་མོལ་ཕྲན་བུ་ཅིག་ཡོང་བའི་སྐབས་དེ་རྒྱ་ནག་གི་ཆ་རྐྱེན་འདྲ་བོ་བཞག་རྗེས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་གསུང་དགོས་ཀྱི་ཡོད་ཟེར་ནས་ད་ལྟོས་པ་རང་ཁོ་ཚོས། ཡིན་ནའི་རྒྱལ་བ་རིན་པོ་ཆེ་ནང་པའི་དགེ་སློང་ཅིག་རེད། ཞལ་རྫུན་གནང་ཤེས་ཀྱི་མ་རེད་པ། བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་གསུང་ཤེས་ཀྱི་མ་རེད་པ། གསུང་མཁྱེན་གྱི་མ་རེད་པ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་ཐབས་མཁས་ཐུགས་རྗེ་ཅན་རེད། བཀའ་ལན་གནང་ཡ་དེ་ཡང་ང་ལོ་རྒྱུས་ཉམས་ཞིབ་པ་མེན་ད། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་དབུ་མའི་ལམ་གྱི་ཐོག་ནས་བོད་དང་རྒྱ་མི་རིགས་གཉིས་ཀ་ལ་ཡང་ཕན་ ཕན་ཐོགས་ཡག་གི་ཐབས་ལམ་ཅིག་སྟོན་གྱི་ཡོད་རེད་ཟེར་ནས་འདི་ག་ལ་ཡང་འདི་དང་མ་འགལ་བ་བྱས། རེད་བ། དེ་ཡིན་ཙང་འདི་འདྲ་ཅིག་གི་སྲིད་བྱུས་ཟིན་ནས་ད་ང་ཚོ་རྒྱ་ནག་ལ་འདི་གསལ་པོ་ཅིག་གོ་བརྡ་སྤྲོད་དགོས། ལོ་རྒྱུས་འཁྱོག་བཤད་བྱས་ན་འགྲིག་གི་མ་རེད། ད་བྱེད་ཐུབ་ཀྱི་མ་རེད། ང་ཚོ་ཡིན་ནའི་གདོང་ལེན་བྱེད་ཀྱི་ཡིན་ཟེར། ད་ཨ་མི་རི་ཀའི་གཞུང་གིས་བྱེད་ཡ་དེ་འགོ་བཙུགས་པ་ཡིན་ན། ཐེངས་མ་དང་པོ་རྒྱལ་སྤྱིའི་ནང་ལོགས་ལ་ཡང་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་འཁྱོག་བཤད་བྱེད་ཡ་ལ་གདོང་ལེན་བཏང་མཁན་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་མ་གཏོགས་ཅིག་གིས་ད་ལྟ་བར་དུ་རྒྱ་ནག་གཞུང་གིས་ལུང་པ་རེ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 ་ལ་ཡང་གནོན་ཤུགས་སྤྲད་བྱས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད་རེད་པ། འདིར་གདོང་ལེན་བྱེད་མཁན་ཅི་ཡང་མི་འདུག་ག། གཉིས་པ་དེ། རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་གོ་བརྡ་ཞིག་སྤྲད་དགོས་འདུག། དེང་སང་ད་ང་ཕྱི་སྲིད་ལས་ཁུངས་ཚོ་ཐུག་ག་འགྲོ་དུས་ཙམ་པ་ངས་ཁོ་ཚོར་ལབ་ཀྱི་ཡོད། ཁྱེད་རང་ཚོ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་མུ་མཐུད་ནས་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ཟེར་ལབ་ཀྱི་ཡོད། དེང་སང་ཡུ་ཀེ་རེན་ལ་ཡོང་བསྡད་ཀྱི་ཡོད་ནའི་རེད། ལོ་70འི་སྔོན་ལ་ཡང་བོད་ནང་ལ་ཡོང་ཡོད་པ་ཡིན་ནའི་རྒྱལ་སྤྱིའི་ཁྲིམས་གཅིག་པ་རེད་མ་གཏོགས་ཅིག་གིས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད། གཞུང་གཅིག་གིས་བཙན་ཤུགས་བེད་སྤྱོད་བཏང་ནས་ཨ་ནི་ས་ཆ་གཞན་པ་ཟ་བ་ཡིན་ན་དེ་རྒྱལ་སྤྱི་གི་ཐོག་ནས་ཁྲིམས་འགལ་རེད། ད་ལྟ་ཡུ་ཀེ་རེན་ནས་བྱེད་བསྡད་ཡ་དེ་ཁྲིམས་འགལ་ཆགས་ཀྱི་ཡོད་ན་སྔོན་མ་བོད་བྱས་བཞག་པ་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད། གཅིག་པ་ཆགས་ཡོད་རེད། དེ་ཅིག་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད། འགྲེལ་བཤད་གཉིས་པ་དེ་ག་རེ་རྒྱབ་དགོས་ཟེར་ན། ཕྱོགས་གཅིག་ནས་ཁྱེད་རང་ཚོས་རྒྱ་ནག་གཞུང་གིས་བཤད་ལབ་པ་ནང་བཞིན་ནེ་ཙོ་ནང་བཞིན་བྱས་རྗེས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཞེས་ལབ་བསྡད་ཀྱི་འདུག་ག། ཕྱོགས་གཞན་པ་གཅིག་ནས་ཨ་ནི་ཡང་ཁྱེད་རང་ཚོས་ཅིག་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་ཡང་འབྲེལ་མོལ་ཡོང་ཡ་ལ་ང་ཚོ་རྒྱབ་སྐྱོར་ཡོད་ཟེར་ནས་བཤད་བསྡད་ཀྱི་འདུག་ག། དེ་གཉིས་གཉིས་འགལ་ཟླ་ཆགས་བསྡད་ཀྱི་འདུག། དེ་གཉིས་གཉིས་མཐུན་ནས་འགྲོ་གི་ཡོད་མ་རེད་ད། ག་རེ་ཟེར་ན་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་དཔེ་ག་རེ་ཟེར་ད་རྩུབ་པོ་ཞེ་པོ་བྱས་བྱས་དམ་པོ་ཞེ་པོ་བྱས་བྱས་འཛིན་བཟུང་བྱས་བསྡད་ཡོད་རེད། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ཀྱིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བསྡད་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་ང་ཚོར་ཚུར་ཡོང་བྱས་སྐད་ཆ་བཤད་དགོས་ཡ་གི་གཞི་རྩ་ཁོ་རང་མི་འདུག་བ། རྨང་གཞི་དེ་ཁྱེད་རང་ཚོ་གཏོར་གྱི་འདུག་བ། རྒྱ་ནག་གཞུང་ག་རེ་བྱས་ནས་ང་ཚོ་སྐད་ཆ་བཤད་ཡོང་། རྒྱལ་སྤྱི་ཡོངས་རྫོགས་ཀྱིས་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བསྡད་དུས་ཡོང་དགོས་ཡ་མི་འདུག་བ། དེ་ཁྱེད་རང་ཚོས་འགལ་ཟླ་ཆགས་ཀྱི་འདུག། སྐད་ཆ་དེ་འགལ་ཟླ་ཆགས་ཀྱི་འདུག་དེ་ལབ་བསྡད་ཀྱི་ཡོད། གསུམ་པ་དེ་ག་རེ་ལབ་ཀྱི་ཡོད་ཟེར་ན། དཔེར་ན་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚོ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་འདུག་ཨ། སོག་པོ་ག་རེ་བྱས་ནས་ལབ་ཀྱི་ཡོད་མ་རེད། མན་ཇུ་ག་རེ་བྱས་ནས་ལབ་ཀྱི་ཡོད་མ་རེད། ཤར་ཏུར་ཀི་སྟན་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོས་ཤེས་ཀྱི་ཡོད་རེད། བོད་ལ་ཡང་ཁོ་ཚོས་ཀྱིས་ད་ལྟ་དབང་བསྒྱུར་བྱས་བསྡད་ཡ་དང་དེའི་དེ་ཁྲིམས་མཐུན་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པའི་སོང་ཙང་ཁོ་ཚོའི་ཁྲིམས་མཐུན་རག་ཡ་དེ་རྒྱལ་སྤྱིའི་སྤྱི་ཚོགས་ནས་རག་ཡ་ཐབས་ཤེས་བཏང་གི་འདུག་བ། ཡིན་ནའི་ཁྱེད་རང་ཚོ་རྒྱལ་སྤྱིའི་སྤྱི་ཚོགས་བོད་ཀྱི་ལོ་རྒྱུས་སྒང་ཐག་གཅོད་བྱེད་མཁན་སུ་ཡིན་པ་ཟེར་ནས་དྲི་གི་ཡོད། དེས་ན་མའི་ཁལ་ཝན་བོལ་གྱི་དེབ་དེ་ཁྱེར། པྲོ་ཕེ་སར་ལའོ་གི་དེབ་དེ་ཁྱེར་བྱས་ད་ཁྱེད་རང་ཚོ་འདི་ཀློག་ལབ་ཀྱི་ཡོད། མའི་ཁལ་ཝན་བོལ་གྱིས་ལོ་གསུམ་སྔོན་ལ་ཡང་ཨ་ནི་ལོ་8རིང་ལ་དབུས་ཨེ་ཤི་ཡའི་ནང་ལོགས་ལ་ཡང་རྒྱལ་ཁབ་མང་པོ་ཅིག་གི་མཁས་པ་100ལྷག་མཉམ་དུ་གོ་བསྡུར་བྱས་རྗེས་དེབ་དེ་བྲིས་པ་རེད། Tibet Brief་2020ཟེར་ཡ་དེ། དེའི་ནང་ལ་གང་ལྟར་བོད་དང་སོག་པོའི་འབྲེལ་བ་ཡིན་ནའི་རེད། བོད་དང་རྒྱ་མི་རིགས་མིང་འབྲེལ་བ་ཡིན་ནའི་རེད། བོད་དང་ཆིང་ཟེར་ཏེ་མན་ཇུའི་འབྲེལ་བ་ཡིན་ནའི་རེད། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་དེ་རྒྱ་ནག་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཏེ་ཁོ་ལ་ཁུངས་སྐྱེལ་གྱི་ཡོད་རེད། དེ་ཁོ་རྒྱལ་སྤྱིའི་གི་ཁྲིམས་ཀྱི་མཁས་པ་ཅིག་གིས་མི་དེབ་ཅིག་བཤད་ཀྱི་ཡོད་རེད་བ། ང་ཚོ་བོད་པ་ཅིག་གིས་བཤད་ཀྱི་ཡོད་མ་རེད་བ། དེ་དང་ལོ་རྒྱུས་ཉམས་ཞིབ་པས་ཀྱིས་བཤད་ཡོད་ན་འདི་རྒྱལ་བ་རིན་པོ་ཆེས་བཀའ་གནང་བ་དང་མཐུན་པ་འདི་ང་ཚོ་བེད་སྤྱོད་བཏང་དགོས་པ། ཡང་ནང་བཞིན་བྱས་ནས་རྒྱ་མིའི་པྲོ་ཕེ་སར་ལའོ་ཟེར་མཁན་ཞིག་ཡོད་རེད། དེང་སང་སན་ཌི་ཡ་གོ་ལ་ཡོད་རེད། ཁོ་རང་སྔོན་མ་མཐོ་སློབ་དེ་བར་འགྲོ་བསྡད་པའི་སྐབས་དེ་ཁོའི་སེམས་ནང་འདི་ཞེ་པོ་ཞིག་དྲན་ཡོང་ཟེར་གྱི་འདུག། དཔེར་ན། རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་རྒྱལ་ཁབ་གཞན་པ་ཚང་མ་ག་རེ་བྱས་ལབ་ཀྱི་ཡོད་རེད། སྔོན་མ་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན་ད་ལྟ་ག་རེ་བྱས་ལབ་བཅུག་གི་ཡོད་རེད་ཟེར་བསམ་བློ་དེ་ཁོའི་ནང་ཞེ་པོ་ཅིག་འཁོར་འདུག། ཁོ་ལོ་གཞོན་གཞོན་ཡིན་དུས་ཙམ་པ། ད་འདིའི་བསམ་བློ་དེ་གཞི་བཞག་ནས་ཨ་ནི་དེང་སང་རྒྱ་ནག་དམར་པོའི་གཞུང་གི་དྲ་རྒྱ་ནང་ལ་བཏོན་བཞག་པའི་གི་ཨ་ནི་རྒྱ་ནག་ཁོ་རང་ཚོའི་གོང་མ་ཚོ་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་སྒང་ལ་ཁོས་ཉམས་ཞིབ་བྱས་ནས་གལ་སྲིད་སོག་པོ་དེ་ག་དེ་རྒྱ་ནག་རྩིས་དང་མན་ཇུ་དང་རྒྱ་ལ་བརྩིས་པ་ཡིན་ན། གོང་མ་ཚོ་བརྩིས་པ་ཡིན་ན། ར་གང་ལྟར་སོག་པོ་ཡིན་ནའི་འདྲ་འདུག། མིང་ཡིན་ནའི་རེད། ཆིང་ཡིན་ནའི་རེད། ད་ཡོན་མིང་ཆིང་ཟེར་ཡ་དེའི་དུས་ཚོད་1271ནས་བྱས་ནས་1971བར་དུ། གོང་མ་ཚོས་ཀྱིས་བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མི་འདུག་ཟེར་ནས་རྒྱ་མི་པྲོ་ཕེ་སར་ཅིག་གིས་དེབ་བྲིས་ཡོད། ར། དེ་ཡིན་དུས་དེབ་འདི་གཉིས་དེ་འཁྱེར་བྱས་ཨ་ནི་ཕྱི་སྲིད་ལས་ཁུངས་ལ་ད་ཀློག་ཟེར་ལབ་ཀྱི་ཡོད། བོད་ཀྱི་ལོ་རྒྱུས་ཁོ་རང་མ་ཀློག་པ་བྱས་རྒྱ་ནག་གཞུང་གིས་གང་ལབ་ནང་བཞིན་ཁྱོད་ཚོས་ནེ་ཙོ་ནང་བཞིན་ལབ་བསྡད་པ་ཡིན་ན་འགྲིག་གི་མི་འདུག་ད་ཟེར་ནས་ཤུགས་ཆེན་པོ་ལབ་ཀྱི་ཡོད་རེད། འདུག་ཟེར། ད་རྒྱུ་མཚན་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས། ད་ད་རིང་ང་ཚོ་འདིར་མི་174་མ་དེ་ཡོད་མ་རེད། འདི་ནང་ལ་ཕྲུ་གུ་ཆུང་ཆུང་མང་པོ་ཡོད་རེད། རེད་བ། དེ་མ་གཏོགས་ང་ཚོ་འདི་བ་མཚམས་མཚམས་ནིའུ་ཡོག་བཏང་ཡིན། ད་ཁ་སང་ཉེ་ཆར་ཊོ་རོན་ཊོ་འདི་བ་ཚོ་བོད་མི་བརྒྱ་ཕྲག་མང་པོ་འདུག་བ། ད་དེའི་ནང་ལོགས་ནས་ད་བོད་ཀྱི་ལོ་རྒྱུས་ལྟ་མྱོང་མཁན་སུ་ཡོད་ལག་པ་བརྐྱངས་ཟེར་ལབ་ན། འོ་ད་ཁག་པོ་ཞེ་དྲག་བྱེད་ཀྱི་འདུག་ད་ང་ལབ་ཀྱི་མེད་ལབ་ཀྱི་འདུག་ངོ་ཚ་གི་འདུག་ལབ་ཀྱི་འདུག་ང་ལག་པ་བརྐྱངས་ལབ་ཀྱི་མེད་ཟེར། ད་ཁྱེད་རང་ཚོ་དེའི་ནང་ལོགས་ནས་ལག་པ་བརྐྱངས་ལབ་ན་ཁག་པོ་ཞེ་པོ་བྱེད་ཀྱི་རེད། བོད་ཀྱི་ལོ་རྒྱུས་ལྟ་མྱོང་མཁན་སུ་ཡོད་ཟེར་ལབ་ན། རེད་བ། ཁག་པོ་ཞེ་དྲག་བྱེད་ཀྱི་འདུག་ད་ང་ཚོའི་གི་བོད་པ་ཚོས་གི་བོད་ཀྱི་ལོ་རྒྱུས་མ་ལྟ་ན་གཞན་པ་སུས་བལྟ་རེད་ད། ད་ལྟའི་མི་རབས་འདི་གིས་མ་བལྟས་པ་ཡིན་ན་ཁྱེད་རང་ཚོ་ཕྲུ་གུ་ཚོ་ལ་ཡང་བོད་ཀྱི་ལོ་རྒྱུས་སུས་འགྲེལ་བཤད་རྒྱག་གི་རེད། ད་འདིའི་ཕྲུ་གུ་འདི་གའི་འདི་ཕྲུ་གུ་འདི་གའི་འདི་ལ་མ་འོངས་པ་སུས་འགྲེལ་བཤད་རྒྱག་གི་རེད། བོད་ཀྱི་ལོ་རྒྱུས་ཡོངས་རྫོགས་བརླག་འགྲོ་གི་རེད། བྱས་ཙང་ལོ་ཆུང་བ་ཚོ་ཡིན་གཅིག་མིན་གཅིག་ལྟ་ཟིན། ད་ལྟ་ཁྱེད་རང་ཚོ་ཕ་མ་རྒན་ཕ་མ་ཚོ་ཡིན་པ་ཡིན་ནའི་ད་ལྟ་Tibet Week་2020ཟེར་ཡ་བྱས། ཨ་ནི་Professor Lau ག་ཅིག་ད་ལྟ་ཨིན་ཇི་ནང་ཐོན་རྒྱུ་རེད། ད་ཕལ་ཆེར་ཟླ་བ་གཉིས་གསུམ་ནང་ཐོན་ཡོང་གི་རེད། དེ་ཐོན་སོང་ན་ང་ཚོའི་ས་གནས་ལ་མར་བཏང་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡིན། ཁྱེད་རང་ཚོའི་ཕྲུ་གུ་ཚོར་དེ་ཚོ་ཀློག་བཅུག་ལོ་རྒྱུས་ཀྱི་གནས་བབ་ཤེས་བཅུག་ཨ་ནི་གཞུག་མ་སོ་སོའི་ཕྲུ་གུ་སྐྱེ་དུས་ཙམ་པ་ལ་འགྲེལ་བཤད་རྒྱག་ཡ་ཞིག་ཡོད་རེད། དེ་མ་གཏོགས་གཅིག་གིས་བོད་ཀྱི་ལོ་རྒྱུས་དོ་སྣང་བྱེད་མཁན་ཡོང་མ་རེད་ད། ཨ་ནི་རྒྱུ་མཚན་བཞི་པ་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རང་བཙན་དང་དབུ་མ་དེ་ཞེ་པོ་རྩོད་པ་རྒྱག་བསྡད་དགོས། རང་བཙན་རྩོད་མཁན་ཡིན་པ་ཡིན་ནའི་མ་འོངས་པར་རང་བཙན་རྩོད་དགོས་ཀྱི་ཡོད་ན། འདས་པ་བོད་དེ་འདས་པའི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་ཁུངས་སྐྱེལ་དགོས་ཀྱི་རེད་བ། འདི་ཁུངས་མ་སྐྱེལ་བའི་མ་འོངས་རང་བཙན་རྩོད་ཡ་ཡོད་མ་རེད། ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་འདིར་འགྲོ་དུས་ཙམ་པ་ལ་རང་བཙན་བཤད་ཡ་དེ་དབུ་མ་ལ་གདེང་འཇོག་ཡོང་ཡ་གི་ཆེད་དུ། དབུ་མ་ལ་རིན་ཐང་ཡོང་ཡ་གི་ཆེད་དུ་བྱེད་དགོས་ཀྱི་ཡོད་དུས་ཙམ་པ། ཨ་ནི་ད་ལྟ་བར་དུ་བོད་འདི་རང་བཙན་ཡིན་པའི་གི་གནས་བབ་སྒྲུབ་ཡས་དེ་དབུ་མ་དང་རང་བཙན་བཤད་མཁན་གཉིས་ཀ་གཅིག་པ་ཆགས་འདུག་བ། ང་ཚོ་ནང་ཁུལ་ག་རེ་བྱས་ནས་རྩོད་བསྡད་པ། རྩོད་ཀྱི་ཡིན་ན་རྒྱ་ནག་ཕར་ཁ་གཏད་ཅིག་རྩོད། དངོས་གནས་ནུས་པ་ཡོད་ན། ང་ཚོ་ནང་ཁུལ་ཏོག་ཙམ་བཤད་ཐུབ་པ་ཡིན་ན་དཔའ་བོ་ཡིན་མདོག་མདོག་འདྲ་པོ་བྱེད་ཀྱི་འདུག་ལྐུགས་པ་ལྐུགས་རྐྱང་རེད་བ། བྱིའུ་ཀླད་པ་སོགས་ལ་ཅིག་ཁྱེར་བྱས། ཕར་ཁ་གཏད་རྒྱ་ནག་ལ་བལྟ་བྱས་རྩོད་དང་། ད་དེ་སང་ངས་སྙད་ཙམ་འདེབས་དགོས། རང་བཙན་བཤད་མཁན་ལས་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་གི་སྲིད་བྱུས་འཁྱེར་མཁན་གྱི་རང་བཙན་གནས་བབ་སྒང་མང་བ་བཤད་བསྡད་ཡོད་ལགས། ང་ཚོ་ནང་ཁུལ་མ་འཆམ་པ་བྱེད་དགོས་རྒྱུ་མཚན་མི་འདུག་བ། འདིའི་ཐབས་ཇུས་འདི་ང་ཚོ་ཚང་མ་ལ་ཕན་ཐོགས་ཡ་རེད། ང་ཚོ་ཚང་མ་ལ་རུག་རུག་བཟོ་ཡ་གི་ཆེད་དུ་རེད། ད་དུང་མགོ་མ་ཚོས་མཁན་ཁ་ཤས་ཅིག་གིས་འདི་བ་སྤྱི་ཚོགས་ནང་ལ་ཡང་འདྲ་མི་འདྲ་བཤད་བསྡད་འདུག་བ། སུ་ལ་ཁེ་ཕན་ཡོང་། ང་ཚོ་བོད་པ་ཚོ་ལ་ཁེ་ཕན་ཡོང་གི་འདུག་བས། བོད་པའི་འཐབ་རྩོད་ལ་ཡང་ཕན་གི་འདུག་བས། ཁེ་ཕན་དེ་རྒྱ་ནག་ལ་འགྲོ་གི་ཡོད་རེད་མ་གཏོགས་ང་ཚོ་ནང་ཁུལ་དུམ་བུ་ག་ཚོད་མང་འགྲོ་བ་ཡིན་ན་རྒྱ་ནག་ལ་མང་ཕན་གི་རེད་པ། དེ་ཡིན་དུས་ཙམ་པ་ལ་ང་ཚོའི་ད་ལྟ་ཐབས་ཇུས་དེ་སྲིད་ཇུས་དེ་དབུ་མའི་ལམ་ཡིན་པ་གང་ཞིག་ལ་ཐབས་ཇུས་དེ་ད་policy དང་strategy དང་tactics ཟེར་ཡ་དེ་ཡོད་རེད་པ། དེ་གི་དབྱེ་བ་ཅིག་ཕྱེ་བྱས་འདུག་བྱས་ནས་ང་ཚོ་ཚང་མ་ལོག་མཉམ་དུ་ཁྲིད་ཐུབ་ཡ་དེ་ད་བཀའ་ཤག་སྐབས་16་དེ། ཚུར་ཕུ་འདྲ་ཅིག་བསྒྲིགས་བྱས་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་ལ་མེད་པ་དེ་ནི་རྩ་བ་ཉིད་ནས་མ་རེད་ད། སྔས་མ་ནས་སྐུ་མདུན་བཀའ་གནང་གི་ཡོད་རེད། རང་བཙན་རྩོད་མཁན་གྱི་གཞོན་ནུ་ལྟ་བུའི་སྒྲིག་འཛུགས་ཡིན་པ་ཡིན་ནའི་སྔ་མོ་ལོ་རྒྱུས་ཀྱི་བོད་ཀྱི་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་རེད་ད་ཟེར་ཁྱེད་རང་ཚོ་ཉམས་ཞིབ་བྱས་བྱས་ནས་བཀའ་གནང་ཡོད། ད་ང་ཚོས་བྱས་བཞག་པ་ད་བྱས་བཞག་པ་ཡོད་རེད་དེ། དེ་མ་ཡིན་པའི་ཕྱིའི་མི་རིགས་ཀྱིས་བྱས་བཞག་པ་ཚོ་ད་ང་ཚོ་ལག་ཆ་བེད་སྤྱོད་བཏང་བྱས་ང་ཚོ་འགྲོ་ཡ་འདུག་ག། བྱས་ཙང་རྒྱུ་མཚན་བཞི་པ་འདི་ང་རང་ཚོ་ནང་ཁུལ་འཆམ་པོ་ཡོང་ཡ། ང་རང་ཚོ་གི་འཐབ་རྩོད་དེ་མུ་གཅིག་ལ་འགྲོ་ཐུབ་ཡ། ཚང་མས་ཀྱི་ནུས་པ་མཉམ་དུ་སྤུངས་ཐུབ་ཡ། མ་འོངས་རང་བཙན་ཐོབ་ཀྱི་ཡོད་ནའི་རེད། དབུ་མའི་ཐོག་ནས་རང་སྐྱོང་ཐོབ་ཀྱི་ཡོད་ནའི་རེད། དེ་རྒྱུ་དང་རྐྱེན་མང་པོ་ཅིག་འཛོམས་དགོས་པ་རེད། ད་ལྟའི་སྲིད་བྱུས་འདི་དབུ་མའི་ལམ་སྲིད་བྱུས་རེད། མ་འོངས་པའི་གནས་སྟངས་ག་འདྲ་ཅིག་གི་འོག་ལ་ག་རེ་ཆགས་འགྲོ་ཡོད་སུ་གཅིག་ཞུ་ཤེས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ནང་ཁུལ་རྩོད་མ་དགོས་པ་བྱས། ནང་ཁུལ་ཚང་མ་འཆམ་པོ་བྱས། ནུས་པ་མཉམ་སྤུངས་བྱས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་དངོས་གནས་གྲུབ་འབྲས་ཚད་དང་ལྡན་པ་ཞིག་ཐོན་ཐུབ་ཡག་གི་རེ་བ་ཆེན་པོ་ཡོད་རེད། ཚང་མ་འབད་བརྩོན་བྱས་པ་ཡིན་ན། འོ་འདི། ད་འདི་འདྲའི་གི་ཆབ་སྲིད་ཀྱི་ང་ཚོ་བསམ་བློ་ཞིག་འཁྱེར་བྱས་ད་ལྟ་བར་དུ་ལས་ཀ་བྱས་ནས་འགྲོ་གི་ཡོད་རེད། གྲུབ་འབྲས་ཀྱི་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་དེ་ནང་ལ་ང་རང་ཚོ་ཚང་མ་ལོག་མཉམ་དུ་དཀའ་ལས་བརྒྱབ་བྱས། ཁྲིམས་ལ་གཏན་འབེབས་བྱེད་ཐུབ་པ་ཡིན་ན། ང་ཚོ་ལུང་པ་མང་པོ་གཞན་པ་ལུང་པ་གཞན་པ་མང་པོ་ནང་ལོགས་ལ་དེ་དང་མཐུན་པའི་འབད་བརྩོན་བྱེད་ཡ་དང་རྒྱ་ནག་ལ་དངོས་གནས་ཁ་གཏད་བཅག་ཡ་དང་ང་ཚོ་བཅག་ཐུབ་ཡ་གི་ལམ་ཁ་ཞིག་སྒང་འགྲོ་གི་ཡོད་རེད། འོ་དེ་གང་ལ་ཚང་མ་ཡག་པོ་བྱས་ནས་དགོངས་པ་བཞེས་རོགས་བྱེད། དགོངས་པ་བཞེས་རོགས་གནང་ཞེས་ངས་འདི་ཞུ་བསྡད་ཀྱི་ཡོད། ང་རང་ཚོ་ནམ་རྒྱུན་རྩོད་པ་རྒྱག་མ་དགོས་པ་བྱས། ནང་ནང་ལ་ཡང་གྲངས་ཐོ། སྒྲོམ་གཞི། ལམ་ལུགས། ཨ་ནི་མི་མང་མཉམ་དུ་ཐད་ཀར་འབྲེལ་བ་བྱས་བྱས་ད་ཁྱེད་རང་ཚོ་རྩ་ལ་ང་བཅར་ཡ་དེ་ང་སྐྱིད་དྲགས་ནས་བཅར་གི་ཡོད་མ་རེད་ད། ང་དེ་གཅིག་བཅར་དུས་ཙམ་པ་ང་ཚང་མ་ལ་འཛོམས་ཡ་གོ་སྐབས་བྱེད་དགོས་འདུག་བ་ད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དེ་སླེབས་བྱས་ཨ་ནི་ཅིག་མི་མང་བདག་པོ་རྒྱབ་སོང་བསམ་ཡ་བྱས་ཚོར་བ་ཅིག་ཡོང་གི་རེད་བ། ང་ལོ་ལྔ་རིང་ལ་དེ་མོ་མོ་འདྲ་ཅི་ཡང་མ་བཅར་བའི་ད་ག་ཚོད་སྲིད་སྐྱོང་བདམས་བདམས་བྱས་ཡོད་འདུག་མཐོང་ཡ་མི་འདུག་ཟེར་ཡ་སོ་རེ་སྐད་ཅིག་ཆགས་འདུག་བ། དེ་བྱས་ཙང་ང་ཚོ་མི་མང་དང་སྒྲིག་འཛུགས་བར་ལ་འབྲེལ་བ་དམ་ཟབ་གནང་ཡ་གི་དེ་གལ་གནད་དེ་ཆེན་པོ་ཞེ་པོ་ཅིག་དེ་ཡིན་མེད་སོང་ཙང་དུས་ཚོད་ག་ཚོད་འགོར་གི་ཡོད་པ་ཡིན་ད་ཉི་མ་གཅིག་ནས་མ་གཏོགས་ཡོང་ཐུབ་མི་འདུག་ངོ་ཤེས་མཁན་ཚོས་ཉི་མ་གཉིས་གསུམ་བསྡད་རོགས་བྱེད། སྐུ་ངོ་ལྷོད་ལྷོད་བཞུགས་རོགས་བྱེད། ལྷོད་ལྷོད་བསྡད་ཡ་ཅིག་དུས་ཚོད་མི་འདུག་དེ་ཝར་མོན་ནས་ཉི་མ་གསུམ་བསྡད་སོང་ན་ཨ་ནི་ལོ་གཅིག་ནང་ལོགས་ལ་བྱང་ཨ་མི་རི་ཀ་ཨ་མི་རི་ཀ་གཅིག་པོ་ནང་ལོགས་ལ་བོད་རིགས་མངའ་སྡེ་25ནང་ལ་འགྲོ་དགོས་ཀྱི་ཡོད་ན་ཉི་མ་75བསྡད་འགྲོ་ཚར་སོང་ཨ་ནི་འདང་ཡ་མི་འདུག་བ། དེ་བྱས་ཙང་ད་དུས་ཚོད་གང་ཡོད་པ་དེ་ང་ཚོ་བེད་སྤྱོད་ཚད་ལྡན་གྱིས་བཏང་བྱས། ད་རིང་འདྲ་པོ་བྱས་ན་དུས་ཚོད་ཏོག་ཙམ་འགོར་ནའི་ཁྱད་པར་ཐེབས་མི་འདུག་ངས་ཅིག་མཚམས་མཚམས་ཁ་ལག་དེ་གལ་ཆེ་དྲགས་ནས། སྐད་བཤད་ཡ་དེ་ཉུང་ཉུང་བཟོས། ཁ་ལག་བཟོ་ཡ་དེ་མང་ཁ་ལག་ཟ་ཡ་དེ་མང་འགྲོ་བྱས་འདུག་ཁ་ལག་རྟག་པར་ཟ་ཟ་བ་རེད་ལས་ང་ཚོ་སྐད་བཤད་ཡ་དེ་རྟག་པར་ཡོང་ཡ་ཡོད་མ་རེད་བ། ལོ་ལྔ་ནང་ཐེངས་མ་གཉིས་མ་གཏོགས་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་དེའི་སྐབས་དེར་ཏོག་ཙམ་ཞུ་ཐུབ་པ་ཡིན་ན་ཁྱེད་རང་ཚོས་དེ་ཅིག་འགྲིག་མ་འགྲིག་བསམ་ཚུལ་དེ་འདྲ་ཡོད་པ་ཡིན་ནའི་སྟོན་ཡ་གོ་སྐབས་ཡོད་བྱས་དྲི་བ་བཏང་ཡ་གོ་སྐབས་ཡོད་རེད། ར་ང་ཚོ་ཡིན་ནའི་ལས་ཀ་མང་པོ་བྱེད་ཀྱི་ཡོད་དུས་ནོར་འཁྲུལ་ཡོང་སྲིད་ཀྱི་རེད་མ་གཏོགས་ཅིག་གི་ནོར་འཁྲུལ་མེད་པའི་མི་སུ་གཅིག་ཡོད་མ་རེད། ཁོ་མ་འགྲིག་ན་མ་འགྲིག་པ་རེད། དགོངས་དག་ཞུ་ཡ་རེད། མ་འོངས་པ་འདི་ནོར་འཁྲུལ་མ་ཡོང་ཡ་བསམ་བློ་བཏང་ཡ་རེད། ཡང་ནོར་འཁྲུལ་མེད་པ་ཅིག་ནོར་འཁྲུལ་འདུག་ལབ་པ་ཡིན་ན་འདི་གཙང་མ་བཟོ་ཡ་གོ་སྐབས་ཅིག་རེད། ར་དེ་ཡིན་དུས། ད་ལྟ་ཅིག་སྒྲིག་འཛུགས་སྲ་བརྟན་ཡོང་ཡ་དང་སྒྲིག་འཛུགས་དང་མི་མང་བར་ལ་འབྲེལ་བ་དམ་ཟབ་ཡོང་ཡ་གི་ལས་ཀ་འདྲ་བོ་འདི་ད་བཀའ་ཤག་སྐབས་16པའི་གི་འགན་འཁྱེར་སྟངས་དེ་དེ་འདྲའི་འདྲ་བོ་ཅིག་ཡིན་བྱས་ནས་འདུག་ཅིག་ཞུ་བསྡད་ཀྱི་ཡོད། ད་དཀའ་ངལ་ཆེ་ཤོས་འདི་སྔས་མ་ཡང་ཅིག་ཞུ་ཡིན་བསམ་བྱུང་། ང་ཚོ་གཞིས་ཆགས་ནང་ལོགས་ད་གཞོན་སྐྱེས་མང་པོ་ཅིག་ཐོན་ཕྱིན་བྱས། ཨ་ནི་གཞོན་སྐྱེས་ད་སྤུ་གུ་སྐྱེ་ཡ་ཡོད་མཁན་གྱི་ལོ་ཚོད་དེ་གས་དེ་ཕྱི་ལོགས་ཐོན་བསྡད་དུས་ཙམ་པ་ལ་གཞིས་ཆགས་ལ་ཡང་སྤུ་གུ་ཉུང་ཉུང་འགྲོ་གི་ཡོད་རེད། ད་གཞིས་ཆགས་ཆེ་ཡ་ཆེ་ཡ་དུ་སྐྱོན་ཞེ་དྲག་ཡོད་མ་རེད། ང་ཚོ་སློབ་གྲྭ་ལམ་སང་སྒོ་རྒྱག་དགོས་ཡ་ད་དེ་རེད་དཀའ་ངལ་དེ་གས་ཡོད་མ་རེད། ད་གཞིས་ཆགས་འབྲིང་ང་དེ་འདྲའི་མི་600 700 800དེ་འདྲའི་མ་གཏོགས་མེད་སྐྱོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་སྤུ་གུ་སྐྱེ་ཡ་ཉུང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 ་འགྲོ་དུས་ད་འཛིན་གྲྭ་རེ་རེ་ནང་ལ་ཡང་སྤུ་གུ་ལྔ་དྲུག་ར་བན་པ་བན་དྲ། ད་དེར་མ་ཏི་ཛུ་ཟེར་ཡ་ཚོ་གཞིས་ཆགས་འབྲིང་ང་འབྲིང་ང་ཚོ་ནང་ལ་འཛིན་གྲྭ་རེ་རེ་ནང་སྤུ་གུ་ལྔ་དྲུག་བར་དུ་ཡོད་མ་རེད། དགེ་རྒན་ཚང་མ་བཞག་དགོས་རེད། སྤུ་གུ་ཉུང་ཉུང་རེ་བཞག་ཙང་སློབ་གྲྭ་ཏོག་ཙམ་མར་འཛིན་གྲྭ་མར་བཏང་གི་ཡིན་ཟེར་ན་ཕ་མ་ཚོ་སྐད་རྒྱག་འགོ་བཙུགས་འདུག་ཨ། འོ་ཟེར་གྱི་འདུག་ཨ། ངས་སྔས་མ་ཡོང་དུས་ལབ་ཡིན་བསམ་ཞིག་སྔས་མ་ཡོང་དུས་ཙམ་པ་ང་དེ་དུས་ཌལ་ཧོ་སི་ཕྱིན་ཚར་བ་རེད། ཌལ་ཧོ་སི་སྔས་མ་ང་ཚོ་སློབ་གྲྭ་ཆེ་ཡ་ཞིག་མ་རེད། ད་རྒྱ་གར་གཞུང་རྩིས་ལེན་དགོས་རེད་ཟེར་དུས་ཙམ་པ་ལ། ངས་ལ་དྭགས་ཕྱིན་མར་ཡོང་ཤར་རྒྱག་ཇམ་མུ་ནས་ཌལ་ཧོ་སི་ཕྱིན་པ་ཡིན། དེ་ཕྱིན་ཙང་ཕྲུ་གུ་23མ་ཡོང་བ། སློབ་སྤྱི་དང་དགེ་རྒན་དང་ལས་བྱེད་ཚང་མ་བསྡོམས་པས་28ཡོད། ཕྲུ་གུ་རེ་རེ་ལ་ཡ་དགེ་རྒན་དང་ལས་བྱེད་མང་འདུག་ལ། ཨ་ནི་གོ་སྒྲིག་ཚོགས་ཆུང་ག་ཚོད་བཙུགས་དགོས་ཟེར་ནས་འདུག་ཟིན་བཙུགས་བྱས། ཨ་ནི་ཆོས་ཚོགས་ཁག་ཡིན་ནའི་རེད། བོད་རིགས་ཚོགས་པ་ཚོ་ཡིན་པ་ཡིན་ནའི་རེད། ལོ་འཁོར་མའི་ནང་ལ་ཁྱེད་རང་ཚོ་ལས་འགུལ་དམིགས་སུ་བཀར་ནས་སྤེལ་ཐུབ་པ་ཡིན་ན་ཡག་ཤོས་བྱས། དེ་མེད་པ་ཡིན་ན་རྒྱུན་ལྡན་གྱི་སྤེལ་བསྡད་ཡ་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་པའི་གི་དུས་སྟོན་དང་འབྲེལ་བྱས། ཨ་ནི་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། ཨ་ནི་དེའི་བརྒྱུད་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་ཕེབས་བསྡད་ཡ། ཨ་ནི་འཚེ་བ་མེད་པ་དང་ཞི་བདེ་དང་ཅིག་ཨ་ནི་བྱམས་སྙིང་རྗེ་དང་དེ་ཚོ་ཕྲན་ཁ་དེ་རྒྱ་ཁྱབ་ཕར་བཏང་ཐུབ་པ་ཡིན་ན་བོད་པའི་གནད་དོན་དེ་རང་ཤུགས་ཀྱིས་མཉམ་དུ་ཡོང་བསྡད། དེ་ཡིན་དུས་ཁ་སང་ང་ཡོ་རོབ་ཕྱིན་པའི་སྐབས་དེ་བ་ལས་ལབ་ཡིན། ད་རྒྱལ་བ་རིན་པོ་ཆེ་ལོ་ངོ་མང་པོ་ནང་ཆིབས་བསྒྱུར་མང་པོ་གནང་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་དཔེར་ན་ཧོ་ལན་ཚོ་ལ་ཕྱིན་ན་རྒྱལ་བ་རིན་པོ་ཆེ་ཐེངས་མ་ག་ཚོད་ཆིབས་བསྒྱུར་གནང་ཡོད་རེད། ཐེངས་དང་པོ་ཆིབས་བསྒྱུར་ག་ཚོད་གནང་བ་རེད། སྐབས་དེ་དུས་ནས་ཕྱིན་བི་ཌི་ཡོ་ཕུ་ཊེཇ་དེ་ཚོ་ཡོད་རེད་ཡོད་མ་རེད། བརྙན་དེ་ཚོ་ཡང་མིན་ན་སི་ཊིལ་ཕོ་ཊོ་གྷ་རབ་དེ་ཚོ་ཡོད་རེད་ཡོད་མ་རེད། དཔོན་རིགས་ཆེ་ཁག་མཇལ་འཕྲད་གནང་བཞག་པ་བསྒྲགས་གཏམ་གལ་ཆེ་ཡ་དེ་འདྲས་དེ་གས་ཚང་མ་ལ་ཚུར་ཕྱོགས་སྒྲིག་བྱས་བྱས། རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་པའི་སྐབས་ལ་ཨ་ནི་ནེ་ཤ་ནལ་ཊེ་ལི་བི་ཤན་ནང་ལོགས་ལ་ཡང་སྔས་མའི་གི་དྲན་གསོའི་གི་ཚུལ་དུ་ཨ་ནི་ཅིག་བསྟན་ཐུབ་ཡ་དང་། དེའི་བརྒྱུད་ནས་ཨ་ནི་ད་ལྟའི་གི་དུས་ཚོད་དང་འཚམས་པའི་གི་རྒྱལ་བ་རིན་པོ་ཆེའི་བཀའ་སློབ་གནང་ཡ་དེ་ཚོ་མར་ཁྱབ་བསྒྲགས་བྱས་ཐུབ་པ་འདྲ་བོ་བྱས་ན། དེ་ལས་གཞི་གཅིག་ཨ་ནི་ངོ་བོ་འདྲ་བོ་བསམ་བཏང་བ་ཡིན་ནའི་ཕན་ཐོགས་ཅིག་འདུག་ཨ། དེ་དང་མཉམ་དུ་སྔོན་མ་ཡིན་ན་ད་ང་ཚོ་མཐུན་རྐྱེན་ཆ་ཚང་ཡོད་དུས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ས་དེ་ཚོ་ཁྱེད་རང་ཚོ་ཝར་མོན་ལ་ཆ་བཞག་གི་ཡིན་ནའི་སྔོན་མ་ཆིབས་བསྒྱུར་གནང་བའི་སྐབས་གོ་སྒྲིག་སུས་བྱས་འདུག་དེ་ཚོ་གྲས་ཀ་དེ་བི་ཌི་ཡོ་ཕུ་ཊེཇ་སུ་ལ་ཡོད་རེད། པར་དེ་ག་དེ་སུ་ལ་ཡོད་རེད་རྩད་གཅོད་བྱས་རྗེས། དེ་ག་དེ་ཚུར་ཕྱི་དྲིལ་ལས་ཁུངས་ཅིག་སྤྲད་ཐུབ་པ་ཡིན་ན། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱིས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡོངས་རྫོགས་ཅིག་ཚུར་བསགས་བྱས། མ་འོངས་པ་ཌོ་ཀུ་མེན་ཊ་རི་བཟོ་དགོས་ན་ག་རེ་བཟོ་དགོས་ཡོད་ནའི་ལམ་སང་ཚུར་འཛུལ་ཡ་ཡོད་པ་ཅིག་ཆགས་འགྲོ་གི་རེད་པ། ད་ལྟ་མང་པོ་ཅིག་སྐུ་མདུན་ག་པར་ཕྱིན་ཡོད་ན་ཡུ་ནི་ཝར་སི་ཊི་ཕྱིན་ནས་ཡུ་ནི་ཝར་སི་ཊི་ཁོ་རང་ཚོས་པར་བརྒྱབ་བྱས་ཁོ་རང་ཚོ་ཉར་བསྡད་ཡོད་རེད། ང་ཚོ་རྡ་རམ་ས་ལ་ཡོད་མ་རེད། དགའ་ལྡན་ཕོ་བྲང་ལ་ཡང་ཡོད་མ་རེད། ཕྱི་དྲིལ་ལས་ཁུངས་ལ་ཡང་ཡོད་མ་རེད། བྱས་ཙང་འདི་གས་ཚང་མ་ལོ་ཚུར་བསག་ཡག་གི་གོ་སྐབས་ཅིག་ཡོང་ས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་གོ་སྟོན་དང་འབྲེལ་བྱས་ཨ་ནི་ཡང་ལས་འཆར་སྤེལ་ཡག་ལ་ཕན་ཐོགས་བྱུང་འདི་བསམ་བློ་གཅིག་རེད་ཟེར་ལབ་གི་ཡོད། ད་ལྟ་ངས་ད་ཨའི་ཌི་ཡ་གཅིག་བཏོན་པ་རེད། དེ་མ་ཡིན་པའི་གི་ད་ཁྱེད་རང་ཚོ་གི་ས་གནས་ཀྱི་མིའི་ཁམས་དང་མོས་པ་ལ་དཔག་པའི་གི་ལས་རིམ་ག་ཚོད་བང་སྒྲིག་དགོས་ཀྱི་འདུག་ནས་དེ་ཁྱེད་རང་ཚོས་རིག་པ་བཏང་། རེད་བ། རིག་པ་བཏང་བྱས་ཨ་ནི་ཅིག་མ་འདྲ་མ་འདྲ་དེ་འདྲ་བྱེད་ཐུབ་པ་ཡིན་ན། ད་དེ་སྔོན་མ་ང་ཚོ་91་ལོ་ལ་ཡང་International Year of Tibet ཟེར་བྱས་པ་རེད། དེ་དུས་ཨ་མི་རི་ཀ་ལ་བོད་པ་ཞེ་དྲག་ཡོད་མ་རེད། བོད་པ་གཅིག་གཅིག་ཡོད་མཁན་ཚོ་གིས་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། དྲིལ་བསྒྲགས་ཡག་པོ་བྱས་ཐུབ་ཡོད་རེད་དེ་དུས་ཙམ་པ་ལ། ད་ད་ལྟ་ང་ཚོ་བོད་པ་ཞེ་པོ་མང་ཕྱིན་བསྡད་ཡོད་དུས་ད་སྔ་མོ་ལས་ལྡབ་མང་པོ་ཅིག་ང་ཚོ་ཡག་ག་བྱེད་ཐུབ་དགོས་ཡ་གི་གནས་སྟངས་ཅིག་ད་ཡོད་རེད། མཐུན་རྐྱེན་གྱིས་འགྲིག་གི་མ་རེད། ཤེས་ཡོན་གྱིས་ཡོད་རེད། ཨ་ནི་གཞོན་སྐྱེས་ཚོ་ལ་ཏོག་ཙམ་རིག་པ་སྒྲིམ་བཅུག་ན། གཞོན་སྐྱེས་ཚོ་མཚམས་མཚམས་ང་ཚོ་ལས་ཁོ་ཚོ་རིག་པ་ཡག་ག་ཡོད་རེད། ཐབས་ཇུས་ཚོ་ཁོ་ཚོ་ཡག་ག་ཡོད་རེད། གུས་ཞེན་བྱེད་ཐུབ་པ་འདྲ་བོ་བྱས་ན་འདི་ཕན་ཐོགས་ཡོང་གི་རེད་ཞེས་ངས་ད་ལྟ་ཆོས་ཚོགས་ཁག་ཏུ་འཛོམས་པའི་སྐབས་ལ་འདི་ཞུ་བསྡད་ཀྱི་ཡོད། ད་རིང་ཁྱེད་རང་ཚོ་དེ་མཉམ་དུ་ཞུས་པ་ཡིན་ན་ད་ལྟ་ནས་བསམ་བློ་བཏང་ཡང་ཁྱད་པར་ཅིག་ཡོང་གི་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་རྒྱ་ནག་སྐོར་དང་དེ་ཚོ་མང་པོ་བཤད་ཡ་ཡོད། ད་རྒྱ་ནག་དཀའ་ངལ་ཆེན་པོ་མང་པོ་ནང་ལྷུང་བསྡད་ཡོད། ད་རྒྱ་ནག་དེ་དེ་ག་སྟོབས་ཆེན་པོ་རེད་བསམ་ད་འདི་བྱེད་དགོས་ཡ་ཡོད་མ་རེད། ངས་ཕྱིའི་ལུང་པ་མང་པོར་འགྲེལ་བཤད་རྒྱག་གི་ཡོད། ཁྱེད་རང་ཚོ་རྒྱ་ནག་སྟོབས་ཆེན་པོ་ཞེ་པོ་ཅིག་དེ་ཙམ་ཅིག་ཡོད་མ་རེད་ད། ཨ་ནི་ཉུང་མཐར་ངས་ལབ་གི་ཡོད། དཔེར་ན་རྒྱ་ནག་ནང་ལོགས་བློན་ཆེན་གཞོན་པ་Vice Minister་ཟེར་གྱི་འདུག་བ། བློན་ཆེན་གཞོན་པའི་གི་སྒང་གི་གོ་གནས་ཡོད་མཁན་མི་1000་ཡས་མས་ཅིག་ཡོད་རེད། ཡིན་ནའི་མི་གསུམ་ལྷག་སྲིད་འཛིན་གྱི་བཀའ་འཁྲོལ་མེད་པར་འཛོམས་ཆོག་གི་ཡོད་མ་རེད། འདི་ག་རེ་སྟོན་གྱི་ཡོད་རེད། ཁོ་རང་ཚོ་ནང་ཁུལ་དབང་ཆ་འཕྲོག་རེས་བཙལ་ཡོང་བསམ་བྱས་དེ་བཞིན་འཛོམས་བཅུག་གི་ཡོད་མ་རེད་བ། Internal coup དེ་ནས་ཡོང་མི་ཡོང་བསམ་བྱས། ཨ་ནི་དམག་སྤྱི་དེ་གའི་General དེ་གའི་དེ་ལོ་གཅིག་བསྡད་བཅུག་གི་ཡོད་མ་རེད། ས་ཆ་གཅིག་ནས་གཅིག་ལ་སྤོས་བཞག་གི་ཡོད་རེད། དེ་བྱེད་དུས་ཙམ་པ་དམག་སྤྱི་དང་དམག་མི་དཀྱུས་མ་བར་འབྲེལ་བ་ཡག་པོ་བཟོ་ཐུབ་ཀྱི་ཡོད་མ་རེད། དམག་སྤྱི་མཐོ་ཤོས་དང་གཉིས་པའི་བར་ལ་ཡིད་ཆེས་མེད་པའི་གནས་ཚུལ་མང་པོ་ཡོད་རེད། དམར་ཤོག་གི་འགྲོ་སྟངས་ཀྱི་ཐོག་ནས་Political Commissars ཟེར་ནས་ཡང་དམར་ཤོག་ཚོགས་པའི་གི་ཨ་ནི་དམག་སྤྱི་འདི་ཚོ་ལ་ཡང་སྟངས་འཛིན་བྱེད་ཡག་གི་ལམ་ལུགས་བྱུང་ཡོད་རེད། དེ་བྱས་པ་ཡིན་ན་ད་ལྟ་ཐའེ་ཝན་ལ་དམག་ལམ་སང་རྒྱབ་ས་མ་རེད་ཟེར་གྱི་ཡོད། ངས་ཁ་སང་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ཞུ་བ་ཐུག་པ་རེད། ང་ལབ་ཡིན། ད་ལྟ་ལམ་སང་རྒྱ་ནག་དམག་རྒྱབ་ཆོག་ཆོག་མི་འདུག་ག་རེ་ཟེར་ན། ད་ལྟ་ཞི་ཅིན་ཕིང་གིས་བྱས་བསྡད་ཡ་དེ། དམག་སྤྱི་དེ་གའི་དེ་མགྱོགས་པོ་མགྱོགས་པོ་ཕར་གནས་སྤོས་བཏང་བྱས་དམག་མི་དཀྱུས་མ་མཉམ་དུ་འབྲེལ་བ་ཡག་པོ་བཟོས་མ་ཐུབ་ཡ་དེ་ཁོ་རང་དབང་ཆ་མ་ཤོར་ཡ་ལ་ཕན་ཐོགས་ཡོད་རེད། ག་ས་military coup མ་ཡོང་ཡག་ཆེད་ཕན་ཐོགས་ཡོད་རེད། དེ་ཡིན་ནའི་དམག་རྒྱག་ཡ་ལ་གྲ་སྒྲིག་མི་འདུག་ག་ས་དམག་རྒྱག་པ་བྱས་པ་ལ་ས་དམག་གནམ་དམག་ཆུ་དམག་ཚང་མ་ལོག་མཐུན་པོ་ཞིག་དགོས་རེད་བ། དེ་འདི་མཐུན་པོ་ཡོད་མ་རེད་ད་ལྟ། ཅི་ཕྱིར་ཡིད་ཆེས་ཚོ་ཆ་ཚང་ཞིག་ཡོད་མ་རེད། དམག་མིའི་དཔོན་པོ་མང་པོ་ཞིག་ཕུད་པ་རེད། ན་ནིང་ཕལ་ཆེར་11་12་ཕུད་ཚར་བ་རེད། ཕྱི་ཟླ་12་གཅིག་པོར་མི་དགུ་ཕུད་པ་རེད། དེ་གའི་ཚང་མ་ལོག་ཞི་ཅིན་ཕིང་ཁོ་རང་བསྐོས་བཞག་པའི་མི་རེད། རེད་བ། ད་ཕྱི་སྲིད་བློན་ཆེན་ཟུར་པ་དེ་བརླག་སོང་ང་། ཅིན་ཀང་ཟེར་མཁན་ཁོང་ཡང་ཡོད་མ་རེད། རེད་བ། རྒྱལ་ཁབ་རྒྱལ་སྲུང་བློན་ཆེན་ལི་ཤང་ཧྥུ་གིས་བརླག་སོང་ང་། ཨ་ནི་ལི་ཀེ་ཆང་ནི་སུ་མིང་པུལ་ནང་ཤི་སོང་། ར་ཤི་ཡའི་སྡེ་བ་ལ་ནི་མི་ཆུང་ཀུ་ཚོ་ཐོག་ས་ཁང་པ་ཐོག་ས་ནས་མར་ཟག་ནས་ཤི་འགྲོ་གི་འདུག་རྒྱ་ནག་ནང་ནི་སུ་མིང་པུལ་ནང་ཤི་འགྲོ་གི་འདུག་ཨ་ཚོ་སུ་ཡིན་ག་རེ་ཡིན་ཧ་གོ་བ་མ་རེད། ཁོ་རང་ཚོ་འགོ་ཁྲིད་ནང་ལོགས་ལ་རྙོག་དྲ་མང་པོ་ཞིག་ཁ་སང་ཉེ་ཆར་ཕྱི་ཟླ་3་པའི་ནང་ཚོགས་འདུ་གཉིས་བྱས་དེ་རེད། Two sessions དེ་ཚོགས་པའི་སྐབས་དེ་ཆིན་ཀང་གི་ཚབ་བསྐོ་ཐུབ་ཡོད་མ་རེད། ད་ལྟ་འདི་བསྐོ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ད་དུང་ནང་ཁུལ་རྙོག་དྲ་ཤུགས་ཆེན་པོ་ཡོད་རེད་ཞེས་བཤད་བསྡད་ཀྱི་ཡོད་རེད། ད་ལྟ་ཁྱེད་རང་ཚོ་ཕྱི་ལོགས་ལ་འགྲེལ་བཤད་རྒྱབ་དགོས་ནས་རྒྱ་ནག་ལ་འགྱུར་བ་ཆེ་ཤོས་ཅིག་ག་རེ་འགྲོ་བསྡད་ཡོད་ཟེར་ན། མདུན་ལ་གླང་ཆེན་གྱི་མཆེ་བ་སོ་རུ་དེ་བློན་ཆེན་ལས་ཁུངས་དེ་གའི་ཡོད་རེད་མ་གཏོགས་རྒྱབ་ལོགས་ཚང་མ་ལོག་དམར་ཤོག་ཚོགས་པའི་ཀ་མི་ཊི་བཙུགས་བཞག་ཡོད་ད། ཁྲིམས་བཟོས་ཚར་བ་དེ། ད་དམར་ཤོག་ཤུགས་ཆེར་ཆེར་ཆེར་བཏང་། གཞུང་གི་སྒྲིག་འཛུགས་ཚང་མ་ལོག་ནུས་པ་ཆུང་ཆུང་ཆུང་བཏང་། ད་ལྟ་ཞི་ཅིན་ཕིང་གི་སྲིད་ཇུས་འདི་འདྲ་ཞིག་བར་འགྲོ་བསྡད་ཡོད་རེད། ཨ་ནི་རྒྱལ་ནང་གི་སྲུང་སྐྱོབ་ལ་འགྲོ་སོང་མང་ང་བཏང་ཡ་དང་རྒྱལ་ཁབ་ཀྱི་སྲུང་སྐྱོབ་ལ་འགྲོ་སོང་ཉུང་ངུ་བཏང་ཡ་དེ་རྒྱ་མི་མ་གཏོགས་ཡོད་མ་རེད། རྒྱ་ནག་མ་གཏོགས། འདིས་ག་རེ་སྟོན་གྱི་ཡོད་ཟེར་ན་གཞུང་ཟིན་མཁན་དང་གཞུང་ཟིན་ཡུལ་གྱི་མི་མང་བར་ལ་ཡིད་ཆེས་མེད་པའི་རྣམ་པ་སྟོན་གྱི་ཡོད་རེད་བ། ཤུགས་ཆེན་པོ། དེ་ཚོ་ཚང་མ་ལ་བལྟས་ཡོང་བ་ཡིན་ན་རྒྱ་ནག་དེ་ག་སྟོབས་ཆེན་པོ་ཡོད་མ་རེད། ད་རྒྱ་ནག་གི་བྱེད་སྟངས་བལྟས་ནས་ད་ཇ་པན་གྱི་12% རྒྱལ་ཁབ་སྲུང་སྐྱོབ་ཀྱི་འགྲོ་སོང་དེ་ཡང་འཕར་མ་བཏང་ཡོང་གི་འདུག་ཐའེ་ཝན་མ་བཏང་མ་བཏང་རོགས། ང་ནིའུ་ཛི་ལན་ཟླ་ཉིན་ཕྱི་ཟླ་6་པ་ཕྱིན་པ་ཡིན། ད་ལྟ་བར་དུ་རྒྱལ་ཁབ་བདེ་འཇགས་དང་དེ་ཚོའི་སྐོར་ལ་ཡང་སི་ཀུ་རི་ཊི་ཟེར་ཡ་དེ་ནིའུ་ཛི་ལན་ཨི་ཤུ་ཁོ་རང་མ་རེད། ད་གཞི་ནས་ཆགས་ཡོང་གི་ཡ། ཨོ་སི་ཀྲེ་ལི་ཡ་ཐེངས་དང་པོ་ད་ལྟ་ཨོ་ཀ་སི་དང་དེ་ཚོ་བྱས་ནས་བཙུགས་ནས་ད་ཐེངས་དང་པོ་ཁོ་ཚོས་ནིའུ་ཀི་ལི་ཡར་སབ་མེ་རིན་བདུན། ཨ་ནི་ཨོ་སི་ཀྲེ་ལི་ཡ་ཌོ་ལར་བི་ལི་ཡན་356་འགྲོ་སོང་བཏང་བྱས་ཉོ་དགོས་ཀྱི་ཡོད་རེད། རེད་བ། ད་ཧྥི་ལི་པིན་སི་དང་རྙོག་དྲ་ག་ཚོད་ཆེ་གི་འདུག་རྒྱ་ནག་དང་ཧྥི་ལི་པིན་སི་བར། མ་ལེ་ཤི་ཡ། བྷུ་རུ་ནའི། ཝེ་ཏི་ནམ། རྒྱ་གར། རྙོག་དྲ་མང་པོ་ཆགས་ཡོང་གི་འདུག་ག་རྒྱ་ནག་ཁོ་རང་ཚོའི་བྱེད་སྟངས་དེ་ཚོང་དགོས་ཀྱི་ཡོད་རེད། ཨ་མི་རི་ཀ་མཉམ་དུ་འབྲེལ་བ་ཡག་རུ་བཏང་དགོས་ཀྱི་ཡོད་རེད། ཨ་མི་རི་ཀའི་ཚོང་དགོས་ཀྱི་ཡོད་རེད། ཡོ་རོབ་ཚོང་དགོས་ཀྱི་ཡོད་རེད། ལྷོ་ཤར་ཨེ་ཤི་ཡ་ཚོང་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་ཁོ་རང་ཚོ་གི་རྒྱ་སྐྱེད་ཀྱི་བསམ་བློ་དེ་བློས་མ་བཏང་བ་བྱས་གཉིས་ཀ་ཟིན་བསྡད་ཀྱི་ཡིན་ཟེར་ན་ཡོང་ཡ་ཡོད་མ་རེད། དཔལ་འབྱོར་གྱི་གནས་སྟངས་ཐོག་ཆ་བཞག་གི་ཡིན་ན་འདས་པའི་ལོ་30འི་ནང་ལོགས་ད་ཕྱི་རྒྱལ་ནས་མ་རྩ་བཙུགས་ཡས་དེ་ཉུང་ཤོས་ཆགས་འདུག་རྒྱ་ནག་ཁྲོམ་རའི་ནང་ལོགས་ལ་ཡང་སི་ཊོག་མར་ཀེཊ་ནང་ལོགས་ལ་འདས་པའི་ལོ་གསུམ་ནང་ལོགས་རེད། ད་2021་དང་2023་24་བར་ལ་ཡང་ཤེན་ཙན་མར་ཀེཊ་རེད། ཧྲང་ཧའེ་མར་ཀེཊ་རེད། ཧོང་ཀོང་མར་ཀེཊ་སི་ཊོག་མར་ཀེཊ་གསུམ་ནང་ལོགས་ནས་between 4.5 trillion, ཊི་རི་ལི་ཡན་1་ལ་བི་ལི་ཡན་1000་ཡོད་ད། Between 4.5 trillion to 6 trillion dollars worth of stock value has been wiped off the market. ལས་སླ་པོ་མ་རེད་ད། དངུལ་དེ་དབྱིན་ཇིའི་ལུང་པའི་གི་ལོ་གཉིས་ཀྱི་ཐོན་སྐྱེད་GDP་རེད། དེ་ག་ཞིག་ཉམས་ཆག་འགྲོ་བསྡད་ཡོད་རེད། ད་ཁང་པ་པོ་རོ་པར་ཊི་མར་ཀེཊ་མར་ཟག་བསྡད་ཡ་དེ་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་བརྒྱ་ཆ་25་ནས་30་བར་སླེབས་ཀྱི་ཡོད་ཟེར་གྱི་ཡོད་རེད་བ། ཨ་ནི་ས་གནས་ཀྱི་སྲིད་གཞུང་ཚོ་གོང་བུ་ཐོན་བསྡད་ཀྱི་འདུག་བ། ཞེ་པོ་ཅིག་གི་འཛམ་བུ་གླིང་ནང་ལོགས་ལ་ཡང་མང་པོ་ཅིག་ཡི་ད་ཡི་ལུ་ས་ནས་ཅིག་One Belt One Road དང་མང་པོ་ཅིག་བྱས་བུ་ལོན་བསྡུ་བཅུག་བྱས་དཀའ་ངལ་མང་པོ་ཅིག་སྤྲད་བསྡད་ཡོད་རེད་དེ། བོད་ནང་ལོགས་ལ་ད་བོད་གཅིག་པོ་མ་རེད། ད་རྒྱ་ནག་ཁྱོན་ཡོངས་ནང་ལོགས་ལྷ་ས་ཡུ་ནི་ཝར་སི་ཊི་གཅིག་པོ་ལ་ཡང་པྲོ་ཕེ་སར་ཚོ་གླ་ཆ་བརྒྱ་ཆ་30་མར་བཅག་ཚར། ལས་བྱེད་མང་པོ་ཟླ་བ་དྲུག་བདུན་གླ་ཆ་མ་རག་ལྷག་སྟེ། དཀའ་ངལ་མང་པོ་ཡོད་རེད། རྒྱ་ནག་ལ་དཔལ་འབྱོར་གྱི་དཀའ་ངལ་ཡོད་རེད། ཆབ་སྲིད་ཀྱི་དཀའ་ངལ་ཡོད་རེད། ད་དེ་ཚོ་ཚང་མ་ལ་ང་ཚོ་ལྟ་བསྡད་ཡོད་རེད། ང་ཚོས་ཉམས་ཞིབ་བྱས་ནས་ད་ལྟ་ཨ་མི་རི་ཀ་ནས་ཡང་བོད་ལ་མི་མང་པོ་ད་ང་སྐད་བཏང་གི་འདུག་བ། རྒྱ་ནག་གི་རྒན་པ་ཚོས་མང་པོ་ཅིག་འགྲོ་གི་འདུག་བ། ད་ང་ཚོ་ལབ་ཡ་ཁག་པོ་འདུག་མ་གཞི་ངོས་ནས་བོད་ཅིག་མཐོང་གི་ཡོད་ས་ན་འདི་ཁྱེད་རང་འགྲོ་འགྲིག་གི་མ་རེད་ཟེར་ལབ་ཤེས་ཀྱི་མི་འདུག་བ། ཡིན་ནའི་འདི་མཉམ་དུ་འགྲོ་མཁན་ཚོ་གཟབ་གཟབ་བྱས་མ་གཏོགས། ད་ལྟ་ནས་ང་ཚོ་ལབ་ཀྱི་ཡོད་ད། གཞུང་མང་སྤྱི་ཚོགས་ནང་དཀའ་ངལ་འཕྲད་སྲིད་ཀྱི་རེད་ད། ག་རེ་ཟེར་ན་རྒན་པ་རེ་རེ་མཉམ་དུ་གཞོན་པ་རེ་རེ་བཏང་གི་འདུག་བ། ད་ལྟ་ནིའུ་ཡོག་ནས་ཁྲིད་འགྲོ་གི་འདུག་བ། ད་གཉིས་ཁྲིད་པ་རེད། ད་ད་ལོ་གཉིས་བང་བསྒྲིགས་ཚར་ཤག་གསུམ་པ་དེ་ད་དུང་བང་བསྒྲིགས། ང་ཚོ་ཤེས་ཀྱི་ཡོད་ད་ཟེར། གོ་སྒྲིག་ཞུ་མཁན་ཚོ་ཡིན་པ་ཡིན་ནའི་ཤེས་ཀྱི་ཡོད་ད་ཟེར། ང་ཚོ་ལྟ་བསྡད་ཡོད་ད་ཟེར། ཁྱེད་རང་ཚོས་གཟབ་གཟབ་བྱས་མ་གཏོགས་བོད་པའི་སྤྱི་ཚོགས་ནང་ལོགས་ལ། རེད་བ། ཨ་ནི་གཅིག་བོད་པའི་སྤྱི་ཚོགས་ནང་མིང་ལྟེ་བ་ཞིག་ཡོད་མཁན་ཚོ་རྒྱ་མིའི་གཞུང་གིས་བེད་སྤྱོད་བཏང་ཡག་ཚོ་འགོ་བཙུགས་ཡོང་གི་འདུག་བ། ཁ་ཤས་རྡ་རམ་ས་ལ་ལ་སླེབས་ཡོང་གི་འདུག་བ། ད་ཧམ་པ་ཆེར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 ་འགྲོ་གི་འདུག་བ། དེ་ནས་ངས་ཁ་ཉིན་ཊོ་རོན་ཊོ་ལ་ད་ཚོད་ཟིན་ན། ཚོད་ཟིན་ན་ཡག་པོ་ཡོད་རེད། ཉུང་མཐར་ནང་པ་སངས་རྒྱས་པ་ཡིན་ཟེར་ལབ་ཀྱི་ཡོད་རེད་བ། ལས་རྒྱུ་འབྲས་ཁས་ལེན་དགོས་ཀྱི་རེད་བ། གཟབ་གཟབ་མ་བྱས་པ་ཡིན་ན་ལས་རྒྱུ་འབྲས་སོ་སོའི་མགོ་སྒང་ལ་འཁོར་ཡོང་གི་རེད་ད། འདུག་སེ་ལབ་ཀྱི་ཡོད། ད་དེ་འདྲའི་རེ་བཤད་བྱས་ད་བཞག་ན་ཕན་ཐོགས་གཞན་པ་ཡང་ངས་སྐད་ཆ་མང་པོ་ཞུ་གི་རེད། ཁྱེད་རང་ཚོས་ཤེས་ན་ད་ཕན་ཐོགས་ཡོད་རེད། ཡིན་ན་ཡང་ཐང་ཆད། དགོང་དག་གཅིག་ནང་ལ་ཀླད་པ་ནང་མང་པོ་ཞུ་བླུགས་རྗེས་ཡང་མགོ་ལ་རྭ་ཅོ་བཅད་རྗེས་དེ་ནས་མར་དོན་མ་ཐུབ་ན་ཡང་ཁག་པོ་ཆགས་ཀྱི་རེད་བ། དེ་ཡང་ཚོད་ཚོད་འདྲ་བོ་ཞིག་ད་ཚོད་ཡོད་པའི་གི་རེད་འདི་གཅིག་ཟེར་ན་མང་དྲགས་ཡོད་ཀྱི་རེད། ཡང་མགོ་ཚོས་ཀྱི་མི་འདུག་ན་ང་ཚོས་སྐད་ཆ་བཤད་ད་རི་ཀོར་ཌིང་འདུག་བ། ཡང་བསྐྱར་ཡང་བསྐྱར་ཉན། ང་ཚོ་ཐེངས་གཅིག་ཡོང་དུས་ཙམ་པ་ཁྱོད་ཚོ་གཅིག་གིས་ལྟོ་ཁོབ་རེ་བཙོང་ཁ་བྱེད་ག་བྱེད། ང་ཚོས་གཅིག་བཤད་ག་བྱེད་ག་བྱེད། དེ་ནས་གྲུབ་རྫོགས་རེད་བ། ཐུགས་རྗེ་ཆེ།